སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་གང་གི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་བཤད་པ་ལ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱིའི་རྣམ་བཤད་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་སྟོང་གི་ཚུལ་བཤད་པ། གསུམ་ལྡན་གང་ཟག་གིས་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་། རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས། གཉིས་པ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པའི་སྐབས་སུ་རྩ་བའི་ས་བཅད་གསུམ། ལེན་པའི་ཆོ་ག་བཤད་པ། བླང་བའི་ཡུལ་བཤད་པ། རྟེན་གྱི་གང་ཟག་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ། ལེན་པའི་ཆོ་ག་ལེན་པའི་ཆོ་ག་བཤད་པ་ལ། སྔགས་སྡོམ་ལེན་པའི། སོར་སྡོམ་ལེན་པའི་ཆོ་ག་བཤད་པ་དང་། དེ་ནས་བྱང་སྡོམ་ལེན་པའི་ཆོ་ག་བཤད་པ་དང་། སྔགས་སྡོམ་ལེན་པའི་ཆོ་ག་བཤད་པ་དང་གསུམ་ཡོད་པའི་ནང་ནས། ཨ་ནི་གསུམ་པ་སྔགས་སྡོམ་ལེན་པའི་ཆོ་ག་ལ་རྩ་བའི་ས་བཅད་བཞི། གང་དུ་དབང་བསྐུར་བའི་དཀྱིལ་འཁོར། ཇི་ལྟར་བསྐུར་བའི་ཆོ་ག་དེ་ལྟར་བསྐུར་བའི་དགོས་པ། དེ་ལས་སྔགས་སྡོམ་ཐོབ་པའི་དུས་བསྟན་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། ཨ་ནི་བཞི་པ། སྔགས་སྡོམ་ཐོབ་པའི་དུས་བསྟན་པ་ལ་མི་འཐད་པའི་ཕྱོགས་དགག་པ་དང་འཐད་པའི་ཕྱོགས་རྣམ་པར་བཞག་པ་གཉིས་ཡོད་པའི་ནང་ནས་གཉིས་པ། འཐད་པའི་ཕྱོགས་རྣམ་པར་བཞག་པ་ལ་ཁས་བླངས་ཀྱི་སྡོམ་པ་ཐོབ་པ་དང་ཆོ་གས་ཐོབ་པ་གཉིས་ཡོད་པའི་ནང་ནས་གཉིས་པ། ཆོ་གའི་སྡོམ་པ། ཆོ་གའི་སྒོ་ནས་སྔགས་སྡོམ་ཐོབ་པའི་བཤད། སྔགས་སྡོམ་ཐོབ་པའི་ཚུལ་བཤད་པའི་སྐབས་སུ། འོ་ན་རྒྱུད་འདིས་དམ་ཚིག་དང་སྡོམ་པ་མ་ལུས་པ་རིགས་ལྔའི་སྡོམ་གསུམ་ཁོངས་སུ་འདུས་པས། དེ་ལྟར་ན་འཇུག་པའི་སྐབས་སུ་ཁས་བླངས་ཀྱིས་ཐོབ་པ་མ་ཡིན་ནོ་ཞེ་ན། ད་འོ་ན་ཟེར་ཏེ། འོ་ན་སྟེ། ཁོས་ཚུར་ལབ་ཀྱི་འོ་ན་སྟེ། རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་རྫོགས་པ་ལ། ཡིན་གཅིག་མིན་གཅིག་དངོས་གཞིའི་ཆོ་ག་ལ་བརྟེན་ནས། དང་པོ་དེ་འོ་ན་ཟེར། འོ་ན་སྟེ། དེ་ནས་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་རྫོགས་པ་ལ་ངེས་པར་དུ་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ཐོབ་དགོས་ཀྱི་རེད་ཟེར་ནས་གསུངས་པ་དེ་ང་ཚོས་ཧ་གོ་སོང་ཟེར་བ་རེད། ད་ཡིན་ནའི་དོགས་པ་ཅིག་འདུག་ཟེར་བ་རེད། འོ་ན་ཟེར་དུས་ག་རེ་གོང་དུ་ཨ་ནི་རྒྱུད་སྡེ་བཞི་ཀར་གྱི་སྔགས་སྡོམ་མཚན་ཉིད་པ་རྫོགས་པ་ཐོབ་པ་ལ་རང་རང་གི་ཨ་ནི་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ཐོབ་དགོས་རེད་ཟེར་ནས་བཤད་ཚར་བ་རེད། དེ་ཡིན་དུས་འོ་ན་སྟེ་ང་ཚོས་ཁྱེད་རང་གསུངས་པ་ནང་བཞིན་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་མཚན་ཉིད་པ་རྫོགས་པར་ཐོབ་པ་ལ་རྣལ་འབྱོར་རྒྱུད་ཀྱི་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ཐོབ་དགོས་རེད། ཁྱེད་ཀྱིས་གོང་དུ་བཤད་པ་དེ་ང་ཚོས་ཧ་གོ་སོང་ཟེར་བ་རེད། ཧ་གོ་སོང་སྟེ་ཡིན་ན་ཡང་ད་དུང་ང་ཚོ་ལ་དོགས་པ་ཅིག་འདུག་ཟེར་བ་རེད། ད་དོགས་པ་ག་རེ་ཁོས་ཟེར་བ་རེད། དོགས་པ་འདི་བཤད་པ་རེད་བ། ད་ལྟ་འདི་ནི། རྒྱུད་འདིའི་དམ་ཚིག་དང་པོ་འདི་ཤར་རྒྱག་འགྲོ་ནས། རྒྱུད་འདིའི་དམ་ཚིག་སྡོམ་པ་མ་ལུས་པ་རིགས་ལྔའི་སྡོམ་གསུམ་ཁོངས་སུ་འདུས་པས་ཟེར་ན། རྣལ་འབྱོར་རྒྱུད་འདིའི་དམ་ཚིག་དང་སྡོམ་པ་མ་ལུས་པ་ཐམས་ཅད་ཨ་ནི་རིགས་ལྔ་སྤྱི་དང་བྱེ་བྲག་གི་སྡོམ་གསུམ་གྱི་ཁོངས་སུ་འདུས་པ་རེད་ཟེར་བ་རེད། འདུས་པ་རེད། ཨ་ནི་རིགས་ལྔའི་སྡོམ་གསུམ། རིགས་ལྔའི་སྡོམ་གསུམ་གྱི་སྡོམ་པ་དེ་དག་ནི། དབང་གི་དཀྱིལ་འཁོར་ནང་འཇུག་དང་ཕྱི་འཇུག་སྐབས་སུ་དེ་ནི་ཁས་བླངས་ཀྱིས་ཐོབ་པ་མ་རེད་པས། ཁས་བླངས་ཁོ་ན་ཐོབ་ཚར་བ་མ་རེད་པས། རེད། དེ་རེད་ཚར་དུས་ཡང་བསྐྱར་དབང་གི་དངོས་གཞིའི་ཆོ་ག་ལ་ག་རེ་བྱས་ནས་ལྟོས་དགོས་རེད་ཟེར་དྲི་བ་བཏང་བ་རེད། ད་འདི་དོན་དག་སྙིང་བསྡུས་འདི་རེད། ཁོས་འདི་ཟེར་གྱི་འདུག་རྒྱུད་འདིའི་སྔགས་སྡོམ། རྒྱུད་འདིའི་དམ་ཚིག་དང་སྡོམ་པ་མ་ལུས་པ་རིགས་ལྔའི་སྡོམ་གསུམ་གྱི་ཁོངས་སུ་འདུས་པས་ཏེ། རྣལ་འབྱོར་རྒྱུད་ཀྱི། ད་ཁོས་ཟེར་དོན་འདི་ཟེར། ཁོས་གི་ཟེར་ན། གོང་དུ་དེ་ནི་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་རྫོགས་པར་ཐོབ་པ་ལ་རྣལ་འབྱོར་རྒྱུད་ཀྱི་དབང་གི་དངོས་གཞིའི་ཆོ་ག་ལ་ལྟོས་དགོས་ཀྱི་རེད་ཟེར་ནས་ཁོས་བཤད་པ་རེད། ད་ཁོས་ལན་དུ་དེ་ལྟོས་དགོས་ས་མ་རེད་ཟེར་བ། ལྟོས་དགོས་ས་མ་རེད་ཟེར་བ། ག་རེ་ཟེར་དུས་ག་ལ། རྒྱུད་འདིའི་དམ་ཚིག་དང་སྡོམ་པ་མ་ལུས་པ་རིགས་ལྔའི་སྡོམ་གསུམ་ཁོངས་སུ་འདུས་པས་ཏེ། རྣལ་འབྱོར་རྒྱུད་ཀྱི་སྡོམ་པ་ཡིན་ན། རིགས་ལྔའི་སྡོམ་གསུམ་གྱི་སྡོམ་པ་ཁོ་ན་ཡིན་པས་ཁྱབ་པ་རེད་ཟེར་བ། ཁྱབ་པ་རེད། ཁྱབ་པ་རེད། དེ་ལྟར་ན་འཇུག་པའི་སྐབས་སུ་ཁས་བླངས་པ་མ་ཡིན་ནམ་སྟེ། དེ་འདྲའི་རིགས་ལྔའི་སྡོམ་པ་དེ། དཀྱིལ་འཁོར་ནང་འཇུག་ཕྱི་འཇུག་ནང་འཇུག་སྐབས་སུ་ཐོབ་ཚར་བ་རེད། ཐོབ་ཚར་དུས་ད་དབང་གི་དངོས་གཞི་ལ་ལེན་དགོས་ག་རེ་ཡོད་རེད་ཟེར་བ་རེད། དེ་ལན་འདི་བཤད་པ་རེད་བ། ཟེར་བྱུང་ན་ཟེར་བ། ད་དེ་ལ་ལན་སྤྲད་པ་ཟེར་བྱུང་ན། དེར་ཁས་བླངས་ཙམ་ཐོབ་ཀྱང་དེ་དག་གསུངས་པ་ལ། དབང་ནི་རྡོ་རྗེ་སློབ་དཔོན་དབང་ལ་རག་ལས་ཏེ། དཔེར་ན་ བར་མ་རབ་བྱུང་སྐབས་སུ་རབ་བྱུང་རབ་ཏུ་ཁས་བླངས་ཀྱང་རབ་བྱུང་གི་སྡོམ་པ་བསྲུང་བ་ནི་དགེ་ཚུལ་དང་དགེ་སློང་སྒྲུབ་པའི་ཆོ་ག་ལ་ལྟོས་པ་བཞིན་ནོ་ཞེས་པ་སྟེ་ཟེར་བ་རེད། དེ་འགྲིག་ཡོད་མ་རེད་ཟེར་བ་རེད། དེར་ཁས་བླངས་པ་ཙམ་ཐོབ་ཀྱང་ཟེར་ན། རྣལ་འབྱོར་རྒྱུད་ཀྱི་དབང་གིས། དཀྱིལ་འཁོར་ནང་འཇུག་དང་ཕྱི་འཇུག་གི་སྐབས་དེར། རྣལ་འབྱོར་རྒྱུད་ཀྱི་དེ་ནི་རིགས་ལྔའི་སྡོམ་གསུམ་གྱི་སྡོམ་པ་ཁས་བླངས་ཙམ་གྱིས་ཐོབ་པ་ཡིན་ན་ཡང་། སྡོམ་པ་མཚན་ཉིད་པ་ཐོབ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སྡོམ་པ་མཚན་ཉིད་པ་ཐོབ་ཚར་ན་དེ་ནི་ག་སོ་རེད། སྡོམ་པ་མཚན་ཉིད་ཐོབ་ཚར་སོང་ན་ཨ་ནི་དམ་ཚིག་དེ་དག་བསྲུང་བ་ལ་དབང་ཆ་ཏག་ཏག་ཡོད་པ་ཆགས་འགྲོ་གི་རེད། ཡིན་ན་ཡང་ད་ལྟ་སྟ་གོན་དང་འཇུག་པའི་སྐབས་སུ་ཁས་བླངས་ཀྱི་སྒོ་ནས་ཐོབ་པའི་སྡོམ་པ་དེ་ལ། དེ་ནས་དེ་དག་བསྲུང་བ་ལ་ཟེར་ན། དེ་ནས་ད་ག་སོ་རེད། རིགས་ལྔའི་སྡོམ་པ་དེ་དག་བསྲུང་བ་ལ་དབང་ཆ་ཡོད་མ་རེད་ཟེར་བ། འོ་ན་དབང་ཆ་དེ་སུ་ལ་ཡོད་རེད་ཟེར་ན་དེ་རེད། དེ་དག་ཨ་ནི་ད་ལྟ་དེ་རིགས་ལྔའི་སྡོམ་པ་དང་དམ་ཚིག་རིགས་ལྔའི་དམ་ཚིག་དང་སྡོམ་པ་དེ་དག་བསྲུང་བ་ལ་དབང་ཆ་དབང་བ་དང་དབང་ཆ་ཆ་ཚང་ཡོད་མཁན་དེ་སུ་ལ་ཡོད་རེད་ཟེར་ན། ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པ་ལ་རག་ལས་ཏེ། རྡོ་རྗེ་སློབ་དཔོན་གྱི་དབང་གི་དངོས་གཞིའི་ཆོ་ག་ལ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་སོང་ན། གཞི་ནས་དེ་ནི་རིགས་ལྔའི་དམ་ཚིག་དང་སྡོམ་པ་དེ་བསྲུང་བ་ལ་དབང་ཆ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་ལན་ག་སྤྲད་པ་རེད། ཁྱེད་རང་གིས་བསམ་ན་དེ་ནས་རྣལ་འབྱོར་རྒྱུད་ཀྱི་དམ་ཚིག་དང་སྡོམ་པ་མ་ལུས་པ་འཇུག་པའི་སྐབས་སུ་ཐོབ་ལབ་ཀྱི་འདུག་དེ་ཐོབ་ཡོད་མ་རེད་ཟེར་བ་རེད། ཁས་བླངས་ཀྱིས་ཐོབ་པ་རེད་དེ་མཚན་ཉིད་པ་ཐོབ་ཡོད་མ་རེད། མཚན་ཉིད་པ་ཐོབ་ན་དེ་ནས་རིགས་ལྔའི་སྡོམ་གསུམ་བསྲུང་བ་ལ་དབང་ཆ་ཡོད་པ་ཆགས་འགྲོ་རེད། ཡིན་ན་ཡང་རིགས་ལྔའི་སྡོམ་གསུམ་བསྲུང་བ་ལ་དབང་ཆ་དེ་དབང་གི་དངོས་གཞིའི་ཆོ་ག་ལ་མ་གཏོགས་ཐོབ་ཡ་མེད་པ་ཡིན་དུས་ཨ་ནི་ཁྱེད་རང་ལབ་ཡ་དེ་འགྲིག་ཡོད་མ་རེད་ཞེས་པ་རེད། དེར་ཁས་བླངས་པ་ཙམ་ཐོབ་ཀྱང་། ད་དབང་གི་དཀྱིལ་འཁོར་ཕྱི་འཇུག་དང་ནང་འཇུག་གི་ཆོ་གའི་སྐབས་དེར། རིགས་ལྔའི་སྡོམ་པ་ཁས་བླངས་པ་ཙམ་གྱིས་ཐོབ་པ་ཡིན་ན་ཡང་། སྡོམ་པ་མཚན་ཉིད་པ་ཐོབ་ཡོད་མ་རེད་ཟེར་བ་རེད། སྡོམ་པ་མཚན་ཉིད་པ་ཐོབ་ན་དམ་ཚིག་བསྲུང་བ་ལ་དབང་ཆ་ཡོད་པ་ཆགས་དགོས་ཀྱི་རེད། ཡིན་ན་ཡང་ཁོ་ད་ལྟ་དེ་ནས་དམ་ཚིག་དང་སྡོམ་པ་དེ་བསྲུང་བ་ལ་དབང་ཆ་ཡོད་མ་རེད་ཟེར། འོ་ན་དབང་ཆ་ཡོད་པ་ག་དུས་ཆགས་ཀྱི་རེད་ཟེར་ན། དེ་དག་བསྲུང་བ་ལ། ད་རིགས་ལྔའི་དམ་ཚིག་དང་སྡོམ་པ་དེ་དག་བསྲུང་བ་ལ་དབང་ཆ་ཡོད་པ། དབང་ཆ་ཆ་ཚང་ཡོད་པ་དེ། དཀྱིལ་འཁོར་དངོས་གཞིའི་ཆོ་གའི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ལ་རག་ལས། རྡོ་རྗེ་སློབ་དཔོན་དབང་ཁོ་ན་ལ་བརྟེན་ནས་ཨ་ནི་དབང་ཆ་དེ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན། བར་མ་རབ་བྱུང་གི་སྐབས་སུ་རབ་ཏུ་བྱུང་བར་ཁས་བླངས་ཀྱང་ཟེར་དུས། བར་མ་རབ་བྱུང་གི་སྡོམ་པ་ཞུ་བའི་སྐབས་སུ་རབ་བྱུང་བྱེད་ཀྱི་ཡིན་ཟེར་ཁས་བླངས་ཡོད་རེད་དེ། རབ་བྱུང་གི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་མ་རེད་ཁོ། དེ་རབ་དཔེར་ན་བར་མ་རབ་བྱུང་ཟེར་ཡོང་གི་འདུག་བ། ད་ལྟ་ཁ་སང་མགོ་ལ་ཕྱིན་ཚར་སོང་། དེ་ནས་ལུས་བརྗེ་གོས། ལུས་བརྗེ་མིང་བརྗེ་བསམ་པ་བརྗེ་བཅུག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་ནས་ག་སོ་རེད། ཁྱིམ་པའི་རྟགས་སྤང་བ་ཙམ་གྱིས་རབ་བྱུང་གྱུར། བར་མ་རབ་བྱུང་ཟེར་ཏེ། ད་བར་མ་རབ་བྱུང་གི་སྐབས་སུ་རབ་ཏུ་བྱུང་བར་ཁས་བླངས། རབ་བྱུང་བྱེད་ཀྱི་ཡིན་ཟེར་ཁས་བླངས་པ་ཡིན་ན་ཡང་། ཁས་བླངས་ཡིན་ན་ཡང་ཨ་ནི་རབ་བྱུང་གི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་མ་རེད་ཟེར། རབ་བྱུང་ཟེར་ཏེ་རབ་ཏུ་བྱུང་། རབ་ཏུ་བྱུང་། ཁྱིམ་དང་པོ་དེ་གཡུགས་ནས་ཁྱིམ་རྩ་ནས་མེད་ས་ཅིག་ལ། ད་ཁྱིམ་རྩ་ནས་མེད་ས་ཅིག་སླེབས་སོང་བ་ལ་རབ་ཏུ་བྱུང་ཟེར་བ་རེད། རབ་ཏུ་བྱུང་ཟེར་དུས། ཁྱིམ་ནས་ཁྱིམ་མེད་པར་བྱུང་བ་ཟེར་བས། ཁྱིམ་ནས་ཁྱིམ་མེད་པར་བྱུང་བ་ལ་རབ་བྱུང་ཟེར། ཁྱིམ་ནས་ཁྱིམ་མེད་པར་ཟེར། ཁྱིམ་དང་པོ་དེ་སོ་སོ་ཕ་མ་བསྡད་ས་སྐྱེ་ས་དེ་རེད། དེ་གཡུགས་ནས་ད་ཁྱིམ་མེད་ས་ཅིག་ཏུ་སླེབས་སོང་བ་ཡིན་དུས་རབ་བྱུང་ཟེར་གྱི་རེད་ཟེར་བ་རེད། ཨ་ནི་བར་མ་རབ་བྱུང་གི་སྐབས་སུ། བར་མ་རབ་བྱུང་སྒྲུབ་མཁན་གང་ཟག་དེ་རབ་ཏུ་བྱུང་བར་ཁས་བླངས་ཀྱང་རབ་བྱུང་ཡིན་པར་རང་ཉིད་ཁས་བླངས་ན་ཡང་ཟེར་བ་རེད། ཁོ་གིས་རབ་བྱུང་གི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་མ་རེད་ཟེར་བ་རེད། འོ་ན་རབ་བྱུང་གི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་མཁན་དེ་སུ་རེད་ཟེར་ན། དེ་ནི་ག་སུ་རེད། དེ་ནི་དགེ་ཚུལ་དང་དགེ་སློང་དེ་ཚོ་རེད། བྱས་ཙང་བར་མ་རབ་བྱུང་གི་སྐབས་སུ། གང་ཟག་དེས་རང་ཉིད་རབ་ཏུ་བྱུང་བར་ཁས་བླངས་ཀྱང་རང་ཉིད་རབ་བྱུང་ཡིན་སྙམ་དུ་ཁས་བླངས་པ་ཡིན་ན་ཡང་། ཨ་ནི་རབ་བྱུང་གི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་མ་རེད་ཟེར་བ་རེད། འོ་ན་རབ་བྱུང་གི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་མཁན་དེ་སུ་རེད་ཟེར་ན། དགེ་ཚུལ་དང་དགེ་སློང་རེད། དེ་འདྲའི་དགེ་ཚུལ་དང་དགེ་སློང་དེ་ཡང་དགེ་ཚུལ་སྒྲུབ་པའི་ཆོ་ག་ལ་བརྟེན་ནས་དགེ་ཚུལ་ཆགས། དགེ་སློང་སྒྲུབ་པའི་ཆོ་ག་ལ་དགེ་སློང་ཆགས་ནས་གཞི་ནས་ཁོའི་རྒྱུད་ལ་སྡོམ་པ་ཡོད་པ་ཡིན་དུས། དེ་འདྲའི་དགེ་སློང་དང་དགེ་ཚུལ་དེ་ཚོ་གིས་ཨ་ནི་རབ་བྱུང་གི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་རེད་ཟེར་བ་རེད། ད་འདི་ཤེས་པར་དཔེར་ན། དགེ་ཚུལ་དུ་ཁས་བླངས་པ་ཙམ་གྱིས་ཨ་ནི་དགེ་ཚུལ་གྱི་སྡོམ་པ་བསྲུང་བ་ལ་དབང་ཆ་ཡོད་མ་རེད། དགེ་སློང་དུ་ཁས་བླངས་པ་ཙམ་གྱིས་དགེ་སློང་གི་སྡོམ་པ་བསྲུང་དབང་ཆ་ཡོད་མ་རེད་དེ། དགེ་ཚུལ་སྒྲུབ་པའི་ཆོ་ག་ལ་བརྟེན་ནས་དགེ་ཚུལ་སྒྲུབ། དེ་ཁོའི་རྒྱུད་ལ་ཡོད་པ་ཡིན་དུས་དེ་ནི་ཁོ་གཞི་ནས་དགེ་ཚུལ་གྱི་སྡོམ་པ་སྲུང་བར་དབང་ཆ་ཡོད་པ་ཆགས་འགྲོ་རེད། དགེ་སློང་དུ་སྒྲུབ་པའི་ཆོ་ག་ལ་བརྟེན་ནས་ཁོ་དགེ་སློང་དུ་སྒྲུབ། དེ་གཞི་ནས་ཁོའི་རྒྱུད་ལ་ཡོད་པའི་སྡོམ་པ་དེ་སྲུང་བ་ལ་དབང་ཆ་ཡོད་པ་ཆགས་འགྲོ་རེད། བྱས་ཙང་དེ་ལབ་ཡ་རེད། དཔེ་དེ་ནས་བཤད་པར་དཔེ་དེ་རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་ཕྱི་འཇུག་ནང་འཇུག་གི་སྐབས་སུ་ཁས་བླངས་ཙམ་དུ་ཐོབ་ཡོད་རེད་དེ། དེ་ནི་སྡོམ་པ་ངོ་མ་དེ་སྲུང་བ་ལ་དབང་ཆ་ཐོབ་ཡོད་མ་རེད་ཟེར་བ་རེད། དབང་ཆ་དེ་དེ་ནི་དབང་གི་དངོས་གཞིའི་ཆོ་གའི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ན་གཞི་ནས་ད་སྲུང་ཆོག་པའི་དབང་ཆ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་བར་མ་རབ་བྱུང་སྒྲུབ་པའི་སྐབས་སུ། ཁོ་རབ་བྱུང་ཡིན། རབ་བྱུང་དུ་ཁས་བླངས་ཡིན་ན་ཡང་རབ་བྱུང་གི་སྡོམ་པ་སྲུང་བ་ལ་དབང་ཆ་ཡོད་མ་རེད། ག་རེ་ཟེར་ན་རབ་བྱུང་གི་སྡོམ་པ་སྲུང་བ་ལ་དབང་ཆ་ཡོད་མཁན་དེ་ནི། དགེ་ཚུལ་ལམ་དགེ་སློང་དུ་སྒྲུབ་པའི་ཆོ་ག་ལ་བརྟེན་ནས་དགེ་ཚུལ་སྒྲུབ། དགེ་སློང་སྒྲུབ། དེ་ནི་གཞི་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་སྲུང་བ་ལ་དབང་ཆ་ཡོད་པ་ནང་བཞིན་རེད་ཟེར་བ་རེད། དེས་ན་དབང་གི་དངོས་གཞིའི་སྐབས་སུ་རྡོ་རྗེ་སློབ་དབང་མི་བསྐུར་ན། དེས་ན་ཟེར་ད་དེ་དེས་ན་ཟེར་ཏེ། འཇུག་པའི་སྐབས་དེར་ཁས་བླངས་ཙམ་དང་དེས་ན་ཟེར་ཏེ། དཀྱིལ་འཁོར་ཕྱི་འཇུག་དང་ནང་འཇུག་སྐབས་སུ། དེ་ནས་སྐབས་སུ་ཁས་བླངས་ཙམ་གྱི་སྒོ་ནས་སྡོམ་པ་ཐོབ་པ་ཡིན་ན་ཡང་། དེ་དག་སྲུང་བ་ལ་དབང་ཆ་ཆ་ཚང་ཡོད་མཁན་ཡོད་པ་དེ་རྡོ་རྗེ་སློབ་དཔོན་གྱི་དབང་ལ་བརྟེན་ནས་རག་ལས་པ་ཡིན་པར་རྒྱུ་མཚན་དེས་ན་ཟེར་བ་རེད། ཨ་ནི་མཚམས་མཚམས་ལ་དེ་འདྲ་ཡོད། གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་རྡོ་རྗེ་སློབ་དཔོན་གྱི་དབང་དང་རིགས་ངེས་སྡོམ་གསུམ་གཉིས་བར་ལ་འབྲེལ་བ་ཅིག་ཆགས་ཀྱི་རེད་ཟེར་བ་རེད། དངོས་གཞིའི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་ན། དེ་ནི་སྟ་གོན་དང་འཇུག་པའི་སྐབས་སུ་རིགས་ངེས་སྡོམ་གསུམ་རྗེས་ཟློས་བྱེད་ཀྱི་རེད་ཟེར་བ་རེད། རྗེས་ཟློས་བྱེད་ཀྱི་རེད། དངོས་གཞིའི་སྐབས་སུ་ད་ག་སོ་རེད། རྡོ་རྗེ་སློབ་དཔོན་གྱི་དབང་མེད་ན། སྟ་གོན་དང་འཇུག་པའི་སྐབས་སུ་དེ་ནི་རིགས་ངེས་སྡོམ་གསུམ་རྗེས་ཟློས་བྱེད་ཡག་གི་ལུགས་སྲོལ་དེ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། ཁོ་ད་ལྟ་ངས་ཁས་བླངས་པ་དེ་མ་འོངས་པ་ན་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ང་དེ་ནི་སྲུང་ཆོག་པ་ཆ་ཚང་བྱེད་ཀྱི་ཡིན་ཟེར་བའི་ཁས་ལེན་བྱེད་ཀྱི་ཡོད་རེད། འདི་དང་འབྲེལ་བ་ཡོད་རེད་ཟེར་བ་རེད། དེ་རྒྱུ་མཚན་ཆེན་པོ་དེ་བཤད་ཀྱི་འདུག་དབང་དེ་རིགས་ངེས་སྡོམ་གསུམ་དེ་སྟ་གོན་དང་འཇུག་པའི་སྐབས་ཚང་མ་ལ་ཡོད་པའི་ཁྱབ་པ་ཡོད་མ་རེད། དཔེར་ན། རྡོ་རྗེ་སློབ་མའི་དབང་ཙམ་བསྐུར་བཞག་པ་ཡིན་ན། དེ་ནི་སྔོན་འགྲོ་ལ་རིགས་ངེས་སྡོམ་གསུམ་རྗེས་ཟློས་བྱས་ཡོད་མ་རེད། དངོས་གཞི་ལ་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་གྱི་ཡོད་ན། དེ་ནི་སྔོན་འགྲོ་ལ་རིགས་ངེས་སྡོམ་གསུམ་རྗེས་ཟློས་བྱས་ཡོད་རེད་ཟེར་བ་རེད། བྱས་ཙང་དེས་ན། དེས་ན་ཟེར་དུས་འདི་རེད་བ། དེས་ན་འཇུག་པའི་དཀྱིལ་འཁོར་ཕྱི་འཇུག་ནང་འཇུག་གི་སྐབས་སུ་ཁས་བླངས་ཙམ་གྱིས་སྡོམ་པ་ཐོབ་པ་ཡིན་ན་ཡང་སྡོམ་པ་དེ་དག་སྲུང་བ་ལ་ངེས་པར་དུ་རྡོ་རྗེ་སློབ་དཔོན་གྱི་དབང་ལ་རག་ལས་པར་གོང་དུ་བཤད་ཟིན་པ་རྒྱུ་མཚན་དེས་ན། དབང་གི་དངོས་གཞིའི་སྐབས་སུ་གལ་སྲིད་རྡོ་རྗེ་སློབ་མའི་དབང་ཙམ་བསྐུར། རྡོ་རྗེ་སློབ་དཔོན་གྱི་དབང་མི་བསྐུར་བ་ཡིན་ན། དེ་ནི་དབང་གི་སྟ་གོན་དང་དབང་གི་དཀྱིལ་འཁོར་ནང་ཕྱི་འཇུག་དང་ནང་འཇུག་སྐབས་སུ་རིགས་ངེས་སྡོམ་གསུམ་མི་བྱེད་པར། ཨ་ནི་རིགས་ངེས་སྡོམ་གསུམ་རྗེས་ཟློས་བྱེད་ཀྱི་མ་རེད་སོ། བྱེད་ཀྱི་མི་བྱེད་པར་ཕྱག་ལེན་ལ་ཡོད་རེད། རྒྱུད་ཀྱི་ནང་ནས་གསུངས་པ་དེ་ཡང་གནད་དེ་ག་བ་ཐུག་གི་རེད་ཟེར་ན། ཁོ་དེ་ནི་ག་སོ་རེད། ད་ལྟ་ཁས་ལེན་མེད་ན་དེ་ནི་ཁས་ལེན་མེད་པ་རེད། ཁས་ལེན་མེད་པ་ཡིན་ཙང་། སྟ་གོན་དང་འཇུག་པའི་སྐབས་སུ་ཁས་ལེན་གང་ཡང་མི་བྱེད་པ་ཡིན་ཙང་། ཨ་ནི་ཁས་ལེན་དེ་ལ་དཔག་པའི་དབང་དེ་ཨ་ནི་བསྐུར་དགོས་ཡོད་མ་རེད་ཟེར་བ་རེད། ད་ཁོ་རྡོ་རྗེ་སློབ་དཔོན་གྱི་རྡོ་རྗེ་སློབ་མའི་དབང་ཙམ་ཞུས་པ་ཡིན་ན། ཨ་ནི་སྟ་གོན་དང་འཇུག་པའི་སྐབས་སུ་རིགས་ངེས་སྡོམ་གསུམ་རྗེས་ཟློས་བྱེད་ཀྱི་མ་རེད་ཟེར་བ་རེད། ཨ་ནི་རིགས་ངེས་སྡོམ་གསུམ་རྗེས་ཟློས་བྱས་སོང་ན། དེ་ནི་དངོས་གཞི་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པས་ཁྱབ་དུས། ཨ་ནི་ཁོ་གཉིས་བར་འབྲེལ་བ་ཅིག་གྲུབ་འདུག་གི་རེད་ཟེར་བ་རེད། བྱས་ན་དབང་གི་དངོས་གཞིའི་སྐབས་སུ་གལ་སྲིད་རྡོ་རྗེ་སློབ་མའི་དབང་ཙམ་ལས་རྡོ་རྗེ་སློབ་དཔོན་གྱི་དབང་མི་བསྐུར་ན། སྟ་གོན་དང་འཇུག་པའི་སྐབས་སུ་རིགས་ངེས་སྡོམ་གསུམ་རྗེས་ཟློས་མི་བྱེད་པར་ཨ་ནི་རྒྱུད་ལས་གསུངས་པ་དེའང་གནད་ག་བ་ཐུག་གི་རེད་ཟེར་ན། རྡོ་རྗེ་སློབ་དཔོན་གྱི་དབང་དང་རིགས་ངེས་སྡོམ་གསུམ་ཁས་བླངས་པ་དེ། ཁས་བླངས་ན་ཡང་སྲུང་བ་ལ་དབང་ཆ་ཆ་ཚང་དེ་དབང་གི་དངོས་གཞི་ལ་རག་ལས་ཟེར་བའི་དོན་དག་གི་གནད་འདི་བསྟན་པ་ཡིན་ནོ་ཟེར་བ་རེད། ད་བླ་མེད་ཀྱི་སྔགས་དེའི་བར་དུ་ད་རྣལ་འབྱོར་རྒྱུད་བཤད། ད་བླ་མེད་ཀྱི་སྔགས་སྡོམ་ལ་ནི་ཟེར། བླ་མེད་ཀྱི་སྔགས་སྡོམ་ལ་ནི། བླ་མེད་ཀྱི་སྔགས་སྡོམ་ལ་ཡང་ཁས་བླངས་ཀྱིས་ཐོབ་པ་དང་ཆོ་གས་ཐོབ་པ་གཉིས་ཡོད་རེད་ཟེར། དེ་ན་ནི་ཁས་བླངས་ཀྱིས་ཐོབ་པ་སྔར་དང་འདྲ་ལ་ཟེར་ན། བླ་མེད་ཀྱི་སྔགས་སྡོམ་ཆ་བཞག་ན་ཡང་ཁས་བླངས་ཀྱི་སྒོ་ནས་ཐོབ་སྟངས་དེ་སྔར་རྣལ་འབྱོར་རྒྱུད་ཀྱི་སྐབས་སུ་བཤད་པ་དང་འདྲ་བ་རེད་ཟེར་བ་རེད། ག་རེ་ཟེར་ན། སྟ་གོན་དང་འཇུག་པའི་སྐབས་སུ་ཁས་བླངས་ཙམ་གྱིས་ཐོབ་ཀྱི་ཡོད་རེད། ཡིན་ན་ཡང་ཁས་བླངས་པ་དེ་དེ་ནི་སྔགས་སྡོམ་མཚན་ཉིད་པ་མ་རེད་ཟེར་བ་རེད། ག་རེ་ཟེར་ན། མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ད་ནི་ཁས་བླངས་པ་དེ་སྲུང་བ་ལ་དབང་ཆ་ཆ་ཚང་ཡོད་མ་རེད། ཡིན་ན་ཡང་ད་ཁས་བླངས་ཀྱི་སྒོ་ནས་ཐོབ་སྟངས་ཅིག་སྔར་གོང་དུ་བཤད་པ་དང་གཅིག་པ་ཡིན་ཟེར་བ་རེད། ཆོ་གས་ཐོབ་པ་ལ་ཟེར། ཆོ་གས་ཐོབ་པ་ལ་ཟེར་ན་ཆོ་གའི་སྒོ་ནས་དེ་ནི་བླ་མེད་ཀྱི་སྔགས་སྡོམ་ཐོབ་པ་ལ། སྔགས་སྡོམ་ཐོབ་པ་ལ་ཨ་ནི་རིགས་མ་འདྲ་གཉིས་ཡོད་རེད་ཟེར། བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་གྱི་སྡོམ་པ་གཉིས་ཡོད་རེད་ཟེར་བ་རེད། ད་བསྐྱེད་རིམ་གྱི་སྡོམ་པ་དེ་སྔགས་སྡོམ་རེད། རྫོགས་རིམ་གྱི་སྡོམ་པ་དེ་སྔགས་སྡོམ་རེད། གཉིས་ཡོད་པ་དེ་དང་པོ་བསྐྱེད་རིམ་སྡོམ་པ་ནི་ག་རེ་རེད་ཟེར་ན། བུམ་དབང་རྫོགས་པར་ཐོབ་པའི་ཚེ་བསྐྱེད་རིམ་གྱི་སྡོམ་པ་ཐོབ་ཀྱི་རེད། བུམ་དབང་རྫོགས་པར་ཐོབ་པའི་ད་བུམ་པའི་དབང་བསྐུར་ཆ་ཚང་ཐོབ་ཚར་བ་ཡིན་ན་རང་རྒྱུད་ལ་བསྐྱེད་རིམ་གྱི་སྡོམ་པ་དེ་ཐོབ་ཡོང་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། བུམ་དབང་ནི་བསྐྱེད་རིམ་གྱི་སྔོན་འགྲོ་ཡིན་པའི་ཕྱིར་ཏེ། བུམ་དབང་དེ་སྨིན་བྱེད། བསྐྱེད་རིམ་དེ་གྲོལ་བྱེད་རེད། ཁོ་གཉིས་བར་ལ་ཨ་ནི་ག་སོར་སྨིན་གྲོལ་གྱི་འབྲེལ་བ་གྲུབ་བསྡད་པ་ཡིན་དུས། ཨ་ནི་དེ་ནི་ཡིན་དུས་ག་སོར་བུམ་དབང་ཐོབ་ན་དེ་ནི་བསྐྱེད་རིམ་ཐོབ་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་བུམ་དབང་ནི་བསྐྱེད་རིམ་གྱི་སྔོན་འགྲོ་ཡིན་པའི་ཕྱིར་རེད་ཟེར་ན། བུམ་དབང་ད་བུམ་དབང་གི་དབང་ཆ་སྤྲད་དགོས་རེད། ཁ་སང་ང་ཚོ་ད་ལྟ་དེ་བུམ་དབང་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། བསྐྱེད་རིམ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་དབང་དེ་ལ་བུམ་དབང་ཟེར་གི་རེད། འདི་ལ་ཟེར་གི་འདུག་ཨ་ནི་བུམ་དབང་དེ་བསྐྱེད་རིམ་གྱི་སྔོན་འགྲོ་འདྲ་བོ་རེད་ཟེར་དུས། བུམ་དབང་དེ་སྨིན་བྱེད་ཀྱི་དབང་། བསྐྱེད་རིམ་དེ་གྲོལ་བྱེད་ཀྱི་ལམ་རེད། ཁོ་གཉིས་ལ་སྨིན་གྲོལ་གྱི་འབྲེལ་བ་ཡོད་པ་ཡིན་དུས། ཡོད་དུས་བྱས་ཙང་དེ་ནི་བསྐྱེད་རིམ་སྒོམ་པ་ལ་ངེས་པར་དུ་བུམ་དབང་ཐོབ་པ་སྔོན་དུ་འགྲོ་དགོས་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་གཉིས་པ་རྫོགས་རིམ་གྱི་སྡོམ་པ་ནི། དབང་གོང་མ་གསུམ་གྱིས་ཐོབ་པ་རྫོགས། དབང་གོང་མ་གསུམ་རྫོགས་པར་ཐོབ་པའི་ཚེ་ཐོབ་པ་ཡིན་ཏེ་ཟེར་ན། ཨ་ནི་དབང་གོང་མ་གསུམ་ཟེར་དུས་གསང་དབང་ཆ་ཚང་། ཤེས་རབ་ཡེ་ཤེས་དབང་ཆ་ཚང་། དབང་བཞི་པ་ཆ་ཚང་ཐོབ་སོང་ན། ཨ་ནི་དེ་རྫོགས་རིམ་གྱི་སྔགས་སྡོམ་ཆ་ཚང་ཐོབ་པ་ཡིན་ཏེ་ཟེར། དེ་སྔགས་སྡོམ་མཚན་ཉིད་པ་ཐོབ་པ་རེད་ཟེར་བ་རེད། ད་ག་སོ་རེད། གསང་དབང་དང་ཤེར་དབང་དང་དབང་བཞི་པ་གསུམ་རང་ལ་ཆ་ཚང་བར་ཐོབ་ན། ཨ་ནི་རང་རྒྱུད་ལ་རྫོགས་རིམ་གྱི་སྡོམ་པ་ཆ་ཚང་བ་ཐོབ་པ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་གཅིག་པ་རེད། དབང་གོང་མ་གསུམ་ནི་རྫོགས་རིམ་གྱི་སྨིན་བྱེད་ཡིན་པའི་ཕྱིར་རོ་ཟེར་ན། ཕྱིར་རོ་སྟེ། དབང་གོང་མ་གསུམ་དེ་སྨིན་བྱེད། རྫོགས་རིམ་དེ་གྲོལ་བྱེད་རེད། ཨ་ནི་དབང་གོང་མ་གསུམ་དང་རྫོགས་རིམ་བར་ལ་སྨིན་གྲོལ་གྱི་འབྲེལ་བ་ཡོད་པ་ཡིན་དུས། དེ་ནི་དང་པོ་དབང་ཐོབ། དེ་ནས་རྫོགས་རིམ་སྒོམ་དགོས་རེད། བྱས་ཙང་རྫོགས་རིམ་སྒོམ་པ་ལ་ངེས་པར་དུ་དབང་གོང་མ་གསུམ་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་རེད་ཅེས་པ་རེད། ད་དེ་ནས་ཁོ་གིས་དེ་ནས་མར་དོགས་པ་ཅིག་བསླངས་པ་རེད་ཡང་། དེ་ནས་བུམ་དབང་ཐོབ་ཚར་ན་སྔགས་སྡོམ་རྫོགས་པར་མི་ཐོབ་ན་ཟེར་བ་རེད། དེ་ནས་བུམ་དབང་ད་འདི་སྔོན་ལ་འདི་བཤད་པ་རེད་བ། བུམ་དབང་རྫོགས་པར་ཐོབ་པའི་སྐབས་སུ་བསྐྱེད་རིམ་སྡོམ་པ་མ་གཏོགས་རྫོགས་རིམ་སྐོར་བཤད་ཡོད་མ་རེད། བྱས་ཙང་འདི་ནས་དོགས་པ་གླེང་བ་རེད། བུམ་དབང་ཐོབ་ཚར་ནས་སྔགས་སྡོམ་ཆ་ཚང་ཐོབ་ཀྱི་མེད་ན། ཨ་ནི་བླ་མ་གོང་མ་དེ་ཚོའི་གསུང་གི་ནང་ལ་བུམ་དབང་ཐོབ་དུས་སྔགས་སྡོམ་རྫོགས་པར་ཐོབ་ཟེར་གསུང་གི་འདུག་དེ་དོན་དག་ག་རེ་རེད་ཟེར་དྲིས་པ་རེད། དེ་ལ་ལན་ཞེས་པ་བླ་མ་གོང་མའི་གསུང་ལས་ཟེར་དེ་ལན་སྤྲད་པ་རེད། དྲི་བ་དེ་ཤུགས་ལ་ཤེས་སོང་བ་རེད། བུམ་དབང་ཐོབ་ཚར་ནས་སྔགས་སྡོམ་རྫོགས་པར་མི་ཐོབ་ན། བླ་མ་གོང་མ་རྣམས་ཀྱི་གསུང་ནང་དུ་བུམ་དབང་ཐོབ་ནས་དེ་ནས་སྔགས་སྡོམ་རྫོགས་པར་ཐོབ་ཟེར་གསུངས་འདུག་དེའི་དོན་དག་ག་རེ་རེད་ཟེར་བ་དེའི་ལན་ལ། བླ་མ་གོང་མ་རྣམས་ཀྱི་གསུང་ལས་བུམ་དབང་གི་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་གསུངས་པ་ནི་ཟེར། བླ་མ་གོང་མ་རྣམས་ཀྱི་གསུང་གི་ནང་དུ་བུམ་དབང་ཐོབ་པའི་སྐབས་སུ་སྔགས་སྡོམ་རྫོགས་པ། སྔགས་སྡོམ་ཆ་ཚང་བ། སྔགས་སྡོམ་མཚན་ཉིད་པ་ཐོབ་གསུངས་པ་ནི། ཚོགས་གསུངས་པ་ནི། དེ་ནས་བུམ་དབང་སྐབས་སུ་རྫོགས་རིམ་ཐོབ་ཀྱི་རྫོགས་རིམ་སྡོམ་པ་ཐོབ་ཟེར་བའི་དོན་དག་མ་རེད་ཟེར་བ་རེད། དེ་ནས་རྫོགས་རིམ་གྱི་སྡོམ་པ་ཐོབ་ཟེར་བའི་དོན་དག་མ་རེད་ཟེར། འོ་ན་ག་རེ་རེད་ཟེར་ན། དཔེར་ན་འདི་འདྲ་རེད་ཟེར་བ་རེད། དཔེར་ན་ཁྲིམས་253་སྲུང་བ་ལ་དབང་བའི་སྡོམ་པ་ལ་དགེ་སློང་གི་སྡོམ་པ་འཇོག་པ་ལྟར་ཟེར། དཔེར་ན་ད་དེ་དགེ་སློང་གི་ཁྲིམས་253། དཔེར་ན་ཁྲིམས་253་སྲུང་བ་ལ་དབང་ཆ་ཆ་ཚང་ཡོད་པའི་ཨ་ནི་སྡོམ་པ་ཐོབ་པ་ལ་དགེ་སློང་གི་སྡོམ་པ་རྫོགས་པ་ཆ་ཚང་བ་མཚན་ཉིད་པ་ཐོབ་ཞེས་ནམ་རྒྱུན་ཨ་ནི་འདུལ་བའི་གཞུང་ནང་དུ་འཇོག་པ་ལྟར་དུ་ཟེར་བ་རེད། དེ་ནས་བུམ་དབང་ཐོབ་འགྲོ་དུས་ག་ལ། རྩ་ལྟུང་14་དང་ཡན་ལག་གི་ལྟུང་བ་བརྒྱད་བསྲུང་བ་ལ་དབང་ཆ་ཆ་ཚང་ཡོད་པའི་སྔགས་སྡོམ་གཅིག་བུམ་དབང་གི་སྐབས་འདིར་རྫོགས་པར་ཐོབ་པ་ལ། དེ་ནི་བུམ་དབང་གི་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་ཞེས་གསུངས་པའི་དོན་དག་གསུངས་པ་ལ་དགོངས་ནས་གསུངས་པ་ཡིན་པས། དོན་དག་དེ་དེ་ནི་དགེ་སློང་གི་སྡོམ་པ་རྫོགས་པར་ཐོབ་ཟེར་བ་དང་གནད་གཅིག་པ་འདྲ་བོ་རེད། བཤད་སྟངས་དོན་གྱི་གནད་གཅིག་པ་འདྲ་བོ་རེད་ཟེར་བ་རེད། ཁྲིམས་253་སྲུང་བ་ལ་དབང་ཆ་ཆ་ཚང་ཡོད་མཁན་གྱི་སྡོམ་པ་ཐོབ་པ་ལ་དགེ་སློང་གི་སྡོམ་པ་རྫོགས་པར་ཐོབ་ཟེར་ལབ་པ་དང་། ད་ལྟ་དེ་བུམ་དབང་གི་སྐབས་སུ་རྩ་ལྟུང་14་ཡན་ལག་ལྟུང་བ་བརྒྱད་དང་བཅས་པ་བསྲུང་བ་ལ་དབང་ཆ་ཆ་ཚང་ཡོད་མཁན་གཅིག་སྡོམ་པ་དེ་དེ་ནས་བུམ་དབང་སྐབས་སུ་ཐོབ་པ་ལ་ཨ་ནི་བུམ་དབང་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་ཟེར་གསུངས་བཞག་པ་རེད་ཟེར་བ་རེད། འོ་འདི་རེད་བ། ད་རེས་དེ་བྱས་ཙང་དེ་ཡིན་དུས་གང་ལ་དཔེར་ན། རྩ་ལྟུང་14་དང་ཡན་ལག་གི་ལྟུང་བ་བརྒྱད་བསྲུང་བ་ལ་དབང་ཆ་ཆ་ཚང་ཡོད་པའི་སྔགས་སྡོམ་གཅིག་ བུམ་དབང་གི་སྐབས་འདིར་རྫོགས་པར་ཐོབ་པ་ཆ་ཚང་བ་ཐོབ་པ་ལ་ཨ་ནི་དགོངས་ནས་བུམ་དབང་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་ཅེས་གསུངས་པ་ཡིན་པས། ཨ་ནི་དོན་གྱི་གནད་གཅིག་པ་འདྲ་བ་རེད་ཟེར་བ་རེད། དོན་གྱི་གནད་གཅིག་པ་ཡིན་དུས་ཨ་ནི་དེ་ལ་འགལ་འགྲོ་བའི་ག་གེ་ཡོད་མ་རེད་ཟེར་བ་རེད། ད་འདི་ནི་ཡང་འདི་རེད། འདི་མན་ཆད་དེ་ཁོ་ལ་སྐྱོན་བརྗོད་རེད། ད་གལ་སྲིད་འདི་གལ་ཏེ་རྫོགས་རིམ་གྱི་སྡོམ་པ་རྣམས་ཀྱང་བུམ་དབང་གི་སྐབས་སུ་ཐོབ་ན་སྟེ་ཟེར་དུས་བསྡོམས་ནས། གལ་ཏེ་རྫོགས་རིམ་གྱི་སྡོམ་པ་རྣམས་ཀྱང་བུམ་དབང་གི་སྐབས་སུ་ཐོབ་ན་སྟེ། གལ་སྲིད་ཁྱེད་ཀྱི་འདོད་པ་ལྟར་དུ་བུམ་དབང་གི་རྗེས་སུ་སྔགས་སྡོམ་རྫོགས་པར་ཐོབ་པར་འདོད་ན། ཨ་ནི་བུམ་དབང་ཐོབ་དུས་རྫོགས་རིམ་སྡོམ་པ་ཡང་ཐོབ་པར་གྱུར་དགོས་ཀྱི་རེད། དེ་གྱུར་པར་འདོད་ན་ཁྱེད་རང་ལ་སྐྱོན་ཡོང་གི་རེད་ཟེར་བ་རེད། དེ་དེ་ལ་གལ་ཏེ་རྫོགས་རིམ་གྱི་སྡོམ་པ་རྣམས་ཀྱང་བུམ་དབང་གི་སྐབས་སུ་ཐོབ་ན་སྟེ། ཁྱེད་རང་གི་འདོད་པ་ལྟར་དུ་བུམ་དབང་ཐོབ་ཚར་ནས་སྔགས་སྡོམ་རྫོགས་པར་ཐོབ་པར་འདོད་ན། ཨ་ནི་བུམ་དབང་ཐོབ་པའི་དུས་སུ་རྫོགས་རིམ་གྱི་སྡོམ་པ་ཡང་ཐོབ་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། འདི་ཁས་ལེན་གྱི་ཡིན་ཟེར་བ་ཡིན་ན་ཨ་ནི་སྐྱོན་འདི་ཡོང་གི་རེད་ཟེར། དེ་ནི་བུམ་དབང་ཐོབ་པའི་གང་ཟག་དེས་དབང་གོང་མ་མ་ཐོབ་པར་རྫོགས་རིམ་སྒོམ་དུ་རུང་བར་འགྱུར་རོ་སྟེ། འོ་ན། ཨ་ནི་བུམ་དབང་ཙམ་ཐོབ་པའི་གང་ཟག་དེས་དབང་གོང་མ་གསང་དབང་དང་ཤེས་རབ་དབང་དང་དབང་བཞི་པ་མ་ཐོབ་ན་ཡང་། བུམ་དབང་ཙམ་ཐོབ་མཁན་གང་ཟག་དེས་ཨ་ནི་རྫོགས་རིམ་གྱི་སྡོམ་པ་སྒོམ་ཆོག་པ་འདྲ་བ་ཆགས་འགྲོ། སྒོམ་དུ་རུང་བ་སྒོམ་ཆོག་པ་ཆགས་འགྲོ་གི་རེད་ཟེར། ག་རེ་ཟེར་ན་ཁྱོད་རང་གི་ཁས་ལེན་ལ་དེ་ནས་བུམ་དབང་ཐོབ་པའི་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་ཟེར་ཁས་ལེན་ཡིན་པ་ཟེར་བ་རེད། དེ་རེད། དེ་ཡང་འདོད་ན། དེ་ཡང་འདོད་ན་ཟེར་དེ་རེད། ག་རེ་ཟེར་ན་དེ་ཡང་འདོད་ན་ཟེར་དེ། དེ་ཡང་འདོད་ན་བུམ་དབང་ཐོབ་པའི་གང་ཟག་དེས་དབང་གོང་མ་མ་ཐོབ་པར་རྫོགས་རིམ་སྒོམ་དུ་རུང་བར་དེ་ཡང་ཁྱེད་རང་གིས་འདོད་ཟེར་བ་ཡིན་ན་སོ། དེ་ཡང་འདོད་ན་ད་དེ་གོང་དུ་ཐལ་འགྱུར་ཕྱིན་པ་རེད་བ། བྱས་ཙང་དེ་ཡིན་དུས་དེ་ཡང་འདོད་ན་ཟེར་དུས་བུམ་དབང་ཐོབ་པའི་གང་ཟག་དེས་དབང་གོང་མ་མ་ཐོབ་པར་རྫོགས་རིམ་སྒོམ་དུ་རུང་བར་འགྱུར་རོ། རྫོགས་རིམ་སྒོམ་དུ་རུང་བར་ཐལ་ཞེས་པ་དེ་ལ་ཡང་ཁྱེད་རང་གིས་འདོད་ཟེར་བ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། རྒྱུ་མཚན་མཚུངས་པ་ཡིན་དུས། ཨ་ནི་བུམ་དབང་མ་ཐོབ་པའི་གང་ཟག་ཨ་ནི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་མཁན་གཅིག་གིས་བསྐྱེད་རིམ་སྒོམ་དུ་རུང་བར་འགྱུར། བསྐྱེད་རིམ་སྒོམ་དུ་རུང་བ་ཆགས་འགྲོ་གི་རེད་ཟེར། རྫོགས་རིམ། དབང་གོང་མ་མ་ཐོབ་ན་རྫོགས་རིམ་སྒོམ་ཆོག་གི་ཡོད་ན་རྒྱུ་མཚན་མཚུངས་པ་ཡིན་དུས་བུམ་དབང་མ་ཐོབ་པ་ལ། བུམ་དབང་མ་ཐོབ་བཞིན་དུ་ཕར་ཕྱིན་ཐེག་པ་རྐྱང་པ་ཉམས་ལེན་བྱེད་གང་ཟག་གཅིག་གིས་བསྐྱེད་རིམ་སྒོམ་དུ་རུང་བར་འགྱུར་འགྲོ་གི་རེད། དེ་གྱུར་སོང་ན་ནམ་རྒྱུན་དབང་བཞི་དང་རིམ་གཉིས་སྨིན་གྲོལ་དུ་སྦྱར་བའི་རྣམ་གཞག་ཐམས་ཅད་འཆོལ་བར་འགྱུར་རོ་ཟེར། ཉམས་པར་འགྱུར་རོ་ཟེར། དེ་ནམ་རྒྱུན་དབང་བཞི་དང་རིམ་པ་གཉིས་བར་ལ་སྨིན་གྲོལ་མེད་ན་མི་འབྱུང་འབྲེལ་བ་བྲིས་ནས་བཤད་རྒྱུའི་རྣམ་གཞག་ཐམས་ཅད་འབུ་ལུག་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་དབང་བཞི་དང་རིམ་གཉིས་བར། དབང་བཞི་དང་རིམ་གཉིས་བར་འབྲེལ་བ་ཆགས་ཡོད་མ་རེད། ག་རེ་ཟེར་ན། བསྐྱེད་རིམ། བུམ་དབང་མ་ཐོབ་པར་བསྐྱེད་རིམ་སྒོམ་ཆོག་པ་ཆགས། དབང་གོང་མ་མ་ཐོབ་པར་རྫོགས་རིམ་སྒོམ་ཆོག་པ་ཆགས་སོང་བ་ཡིན་དུས། ཨ་ནི་དབང་བཞི་དང་རིམ་གཉིས་བར་སྨིན་གྲོལ་ཆགས་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་སྨིན་གྲོལ་དབང་བཞི་དང་རིམ་གཉིས། ནམ་རྒྱུན་སྨིན་བྱེད་དང་གྲོལ་བྱེད་ལམ་དུ་སྦྱར་བའི་རྣམ་གཞག་རྒྱུད་ལས་གསུངས་པ་ཐམས་ཅད་ཁྱེད་ལ་ཉམས་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། འོ་ན་རྒྱུད་སྡེ་གོང་དུ་དེ་དང་དེའི་སློབ་དཔོན་དབང་ཡོངས་སུ་རྫོགས་པར་ཐོབ་པའི་ཚེ་སྔགས་སྡོམ་ཡོངས་སུ་རྫོགས་པར་བཤད་པ་དང་འགལ་ཏེ། བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་པ་ལ་དབང་བཞི་ཐོབ་པར་ཐོབ། དབང་བཞི་ཐོབ་དགོས་པའི་ཕྱིར་ཞེས་པ་ན་ཡང་ཁོས་དོགས་པ་ཅིག་བསླངས་པར། འོ་ན་ད་འོ་ན་ཟེར་ད་ཧ་གོ་སོང་ཟེར་བ་ར། འོ་ན་སྟེ། བུམ་དབང་ཐོབ་ཚར་ན་སྔགས་སྡོམ་རྫོགས་པར་ཐོབ་གི་མ་རེད་ཟེར་ནས་ཁྱེད་རང་གསུངས་པ་དེ་ངས་ཧ་གོ་སོང་ཟེར་བ་རེད། ད་ཡིན་ནའི་ད་དུང་དོགས་པ་སླེབས་ཀྱི་འདུག་དེ་ལྟར་ན་ཨ་ནི་བུམ་དབང་གི་ཚེ། རྡོ་རྗེ་སློབ་དཔོན་གྱི་དབང་། བུམ་དབང་གི་སྐབས་སུ། དེ་ནས་བུམ་དབང་གི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ཚར་ན་ཡང་དེ་ནས་སྔགས་སྡོམ་རྫོགས་པར་མ་ཐོབ་པ་ཆགས་འགྲོ་ས་རེད་ཟེར་བ། ཆགས་འགྲོ་ས་རེད་ཟེར་བ། དེ་ཆགས་ན་ཁས་ལེན་འགལ་བ་ཡོང་གི་འདུག་ཟེར། ད་འོ་ན་ཟེར། འོ་ན་སྟེ། དེ་ནས་ཁྱེད་རང་གི་གོང་དུ་བུམ་དབང་ཐོབ་ཚར་ནས་སྔགས་སྡོམ་རྫོགས་པར་མི་ཐོབ་ཟེར་ནས་གསུངས་པ་དེ་ཧ་གོ་སོང་ཟེར་བ་རེད། ད་གསུངས་ཧ་གོ་སོང་། ཡིན་ན་ཡང་ད་དུང་ང་ཚོ་དོགས་པ་ཡོང་གི་འདུག་ཟེར། ཨ་ནི་དེ་འདྲ་བྱས་བཞག་པ་ཡིན་ན། ཨ་ནི་བུམ་དབང་གི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་དེ་ཆ་ཚང་ཐོབ་པ་ཡིན་ན་ཡང་། སྔགས་སྡོམ་ཆ་ཚང་རྫོགས་པར་མ་ཐོབ་པ་ཆགས་འགྲོ་གི་འདུག་ཟེར་བ་རེད། འདི་ཆགས་ན། ཨ་ནི་གོང་དུ་ག་རེ། གོང་དུ་ཁྱེད་རང་གིས་འདི་བྱས་པའི་གོང་དུ་རྒྱུད་སྡེ་དེ་དང་དེ་ཡི་རྡོ་རྗེ་སློབ་དཔོན་གྱི་དབང་ཡོངས་སུ་རྫོགས་པར་ཐོབ་པ་ཚེ། སྔགས་སྡོམ་ཡོངས་སུ་ཐོབ། སྔགས་སྡོམ་ཡོངས་སུ་རྫོགས་པར་ཐོབ་ཟེར་ཁྱེད་རང་གིས་བཤད་པ་དང་། ཨ་ནི་ཁས་བླངས་ནང་འགལ་ཡོད་དེ། ག་རེ་ཟེར་ན་ཁྱེད་རང་གིས་ད་ལྟ་རང་བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་པ་ལ་ངེས་པར་དུ་བུམ་དབང་ལ་སོགས་དབང་བཞི་ཆར་ཐོབ་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དོན་དག་དེ་འགལ་འདུ་ཅིག་བསྒྲིགས་ཡོང་བར་འདིའི་སྐབས་སུ་ཁོས་འདི་ཟེར་གྱི་འདུག་བ། ད་ལྟ་དེ་ཡང་བསྐྱར་ཞུས་ན། འོ་ན་དང་པོ་འོ་ན་ཧ་གོ་འོ་ན་སྟེ། དེ་ནས་བུམ་དབང་ཐོབ་ཚར་ནས་སྔགས་སྡོམ་རྫོགས་པར་མི་ཐོབ་གསུངས་པ་དེ་ཧ་གོ་སོང་ཟེར་བ་རེད། དེ་ཧ་གོ་སོང་ན་གོ་སོང་། ཡིན་ན་ཡང་ང་ཚོ་དོགས་པ་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། ཨ་ནི་བུམ་དབང་གི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་བཞིན་དུ་སྔགས་སྡོམ་རྫོགས་པར་མ་ཐོབ་པ་ཅིག་ཆགས་འགྲོ་གི་འདུག་ཟེར་བ་རེད། འདི་ཆགས་པ་ཁྱེད་ཁས་ལེན་ན་ཁྱེད་རང་གི་གོང་དུ་རྒྱུད་སྡེ་དེ་དང་དེའི་རྡོ་རྗེ་སློབ་དཔོན་གྱི་དབང་ཡོངས་སུ་རྫོགས་པར་ཐོབ་པའི་དེའི་ཚེ། ཨ་ནི་སྔགས་སྡོམ་ཡོངས་སུ་རྫོགས་པར་ཐོབ་ཟེར་ནས་ཁྱེད་རང་གིས་བཤད་པ་དང་ཁས་བླངས་ནང་འགལ་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་ད་ལྟ་རང་ཁྱེད་རང་གིས་བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་པ་ལ་དེ་དབང་བཞི་ཆར་ཐོབ་དགོས་པར་བཤད་པ་དང་བཤད་པ་རེད། ཨ་ནི་ད་ལྟ་བུམ་དབང་བཤད་པ་རེད། སྔར་ནི་དེ་ནི་ག་སོ་རེད། རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་ན་སྔགས་སྡོམ་རྫོགས་པར་ཐོབ་ཟེར་བ་དང་བཤད་འདུག་དེ་གཉིས་ཁས་བླངས་འགལ་གྱི་འདུག་ཟེར་བཅུག་ན་ཟེར་བ་རེད། དེ་ནི་ད་དེ་འདི་ལ་ལན་འདི་སྤྲད་དགོས་རེད། ཁྱེད་རང་གི་ཁག་ཡོད་མ་རེད་ཟེར་བ་རེད། རྡོ་རྗེ་སློབ་དཔོན་དབང་ལ་གཉིས་ཡོད་རེད་ཟེར་བ་དང་། བླ་མེད་སྐབས་སུ་རྡོ་རྗེ་སློབ་དཔོན་དབང་གཉིས་ཡོད་རེད། བླ་མེད་ཀྱི་དབང་ཡིན་དུས་བླ་མེད་ཀྱི་སྐབས་སུ་དཔེར་ན། བླ་མེད་ཀྱི་ལུགས་ལ་རྡོ་རྗེ་སློབ་དཔོན་གྱི་དབང་གཉིས་ཡོད་རེད་ཟེར་བ་རེད། ཡོ་ག་དང་། ག་སོ་ཡོ་ག་དང་སྒོ་བསྟུན་པའི་རྡོ་རྗེ་སློབ་དཔོན་གྱི་དབང་གཅིག་དང་། བླ་མེད་རང་རྐང་གི་རྡོ་རྗེ་སློབ་དཔོན་གྱི་དབང་དང་གཉིས་ཡོད་རེད་ཟེར་བ་རེད། ད་ལྟ་བུམ་དབང་སྐབས་སུ་དེ་ནས་རྡོ་རྗེ་སློབ་དཔོན་དབང་ཐོབ་ཟེར་ཏེ། ཡོ་ག་དང་སྒོ་བསྟུན་པའི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པ་རེད། འདི་ཙམ་ཐོབ་པ་གིས་སྔགས་སྡོམ་རྫོགས་པར་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དོན་དག་འདི་རེད། འདི་གོང་དུ་འདི་རེད་བ། རྒྱུད་སྡེ་དེ་དང་དེ་ཡི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ན་སྔགས་སྡོམ་རྫོགས་པར་ཐོབ་ཟེར་ནས་གསུངས་པ་རེད། ཏན་ཏན་རེད། ད་བུམ་དབང་གི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ཅིག་ཐོབ་པ་རེད། ད་བུམ་དབང་གི་སྐབས་སུ། ད་བུམ་དབང་གི་དབང་ཐོབ་སོང་ན་དེ་ནས་བུམ་དབང་སྐབས་སུ་སྔགས་སྡོམ་རྫོགས་པར་རྫོགས་འགྲོ་གི་རེད་ཟེར་དུས་འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་རྡོ་རྗེ་སློབ་དཔོན་དབང་ལ་གཉིས་ཡོད་རེད་ཟེར་བ་རེད། དེའི་སྐོར་ཤེས་དགོས་རེད། བླ་མེད་ཀྱི་དབང་དུ་བྱས་པའི་རྡོ་རྗེ་སློབ་དཔོན་གྱི་དབང་ལ་ཟེར་བ་རེད། བླ་མེད་ཀྱི་དབང་དུ་བྱས་པའི་རྡོ་རྗེ་དབང་ལ། བླ་མེད་ཀྱི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ལ་རིགས་མ་འདྲ་བ་གཉིས་ཡོད་པ་ལས་ཟེར་བ་རེད། ད་ལྟ་ཁྱེད་རང་གིས་བཤད་རྒྱུ་དེ་ག་རེ། ཡོ་ག་དང་སྒོ་བསྟུན་པའི་རྡོ་རྗེ་སློབ་དཔོན་གྱི་དབང་རེད་ཟེར་བ་རེད། ཡོ་ག་བུམ་དབང་སྐབས་སུ་ཐོབ་ཟེར་ཏེ། བུམ་དབང་སྐབས་སུ་ཐོབ་ཟེར་བའི་རྡོ་རྗེ་སློབ་དཔོན་གྱི་དབང་དེ་ཡོ་ག་དང་སྒོ་བསྟུན་པའི་རྡོ་རྗེ་སློབ་དཔོན་གྱི་དབང་རེད་ཟེར་བ་རེད། བླ་མེད་རང་ལུགས་ཀྱི་དབང་བཤད་དགོས་བྱས་ན་དབང་བཞི་ཆར་ཐོབ་པ་ལ་ཨ་ནི། དབང་བཞི་ཆར་ཐོབ་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོངས་སུ་རྫོགས་པ་ཟེར་གྱི་རེད་ཟེར་བ་རེད། ད་འདི་རེད། བྱས་ཙང་བླ་མེད་ཀྱི་དབང་དུ་བྱས་པའི་རྡོ་རྗེ་སློབ་དཔོན་གྱི་དབང་ལ་སྟེ། བླ་མེད་ཀྱི་དབང་དུ་བྱས་ན་རྡོ་རྗེ་སློབ་དཔོན་གྱི་དབང་ལ་རིགས་མ་འདྲ་གཉིས་ཡོད་པ་ལས། གཉིས་ཡོད་པ་ལས། ད་ལྟ་ང་ཚོ་བུམ་དབང་གི་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། དེ་ནི་བུམ་དབང་གི་ནང་ཚན། ནང་ཚན་ནི་རིགས་ཀྱི་བདག་པོ་རྡོ་རྗེ་འཆང་དུ་བསྐྱེད་ནས་དམ་ཚིག་གསུམ་སྦྱིན་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་དུ་བཞག་པ་དེ་ཡོ་ག་དང་སྒོ་བསྟུན་པའི་ཡིན་ལ་ཟེར་དུས་འདི་རེད། བུམ་དབང་གི་ནང་ཚན་ནི་ཡིན་མཁན་རིགས་ཀྱི་བདག་པོ། སློབ་མ་རིགས་ཀྱི་བདག་པོ་རྡོ་རྗེ་འཆང་དུ་བསྐྱེད། རྡོ་རྗེ་འཆང་དུ་སྒོམ་བཅུག་ནས་ཨ་ནི་སློབ་མ་ལ་སྐུ་གསུང་ཐུགས་ཀྱི་དམ་ཚིག་སྦྱིན་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་དུ་བཞག་པ་དེ་ནི། ཡོ་ག་རྣལ་འབྱོར་རྒྱུད་དང་སྒོ་བསྟུན་པའི་རྡོ་རྗེ་སློབ་དཔོན་གྱི་དབང་རེད་ཟེར། འདི་ཁྱེད་རང་ལབ་པ་ནང་བཞིན་བུམ་དབང་གི་སྐབས་སུ་རྫོགས་པར་ཐོབ་པ་རེད་ཟེར། འདི་ཙམ་ཐོབ་པ་ལ་ཨ་ནི་སྔགས་སྡོམ་རྫོགས་པར་ཐོབ་པའི་ཁྱབ་པ་ཡོད་མ་རེད། ད་དུང་རྡོ་རྗེ་སློབ་དཔོན་དབང་གཞན་དག་ལྷག་བསྡད་ཡོད་རེད་ཟེར་བ་རེད། ད་འདི་ག་ལ་ང་ཚོ་གོ་ཡ་དེ་ག་རེད། བུམ་དབང་གི་ནང་ཚན་ནི་རིགས་ཀྱི་བདག་པོ་རྡོ་རྗེ་འཆང་དུ་བསྐྱེད་ནས་དམ་ཚིག་གསུམ་སྦྱིན་པ་ལ་ཟེར་ཏེ་འདི་གོ་དགོས་པ་རེད། ད་ང་ཚོ་དབང་གནང་དུས་གང་ལ། དང་པོ། རིག་པའི་དབང་ལྔ་བསྐུར་དགོས་རེད་བ། ཆུ་དང་ཅོད་པན་དབང་ལྔ་ལ་སོགས་པ་བསྐུར་དགོས་རེད། འདི་བསྐུར་འགྲོ་དུས་གང་ལ། དེ་ནས་ང་རང་ཚོ་གི་ད་ནི་རིག་པའི་དབང་ལྔས་ང་ཚོའི་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔར་ངོ་སྤྲད། ང་ཚོའི་ཉོན་མོངས་ལྔ་དེ་ཡེ་ཤེས་ལྔ་ལ་ངོ་སྤྲོད་དགོས་པ་རེད། ད་དེའི་རྗེས་ལ་ཨ་ནི་རྡོ་རྗེ་སློབ་དཔོན་གྱི་རྡོ་རྗེ་འདི་ག་ཚོད་རེད། དེའི་རྗེས་ལ་རྡོ་རྗེ་བརྟུལ་ཞུགས་ཀྱི་དབང་གནང་གི་ཡོད་རེད། ང་ཚོ་དབང་གནང་དུས་དྲན་པ་བྱེད། དཔེར་ན་འདི་དེ་སངས་རྒྱས་ཐམས་ཅད་ཀྱི། རྡོ་རྗེ་འཛིན་པའི་ཕྱག་ནི་དེ། ཁྱོད་ཀྱིས་ཀྱང་ནི་རྟག་ཏུ་བཟུང་ཟེར་འདི་ན་ཡིན། ཨ་ནི་སློབ་མ་རྡོ་རྗེ་སེམས་དཔའ་ལ་སྒོམ་བཅུག་དེ་ལ་རྡོ་རྗེ་གཅིག་སྦྱིན། རྡོ་རྗེ་འདི་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་རེད། རྒྱལ་བ་རྡོ་རྗེ་སེམས་དཔའི་ཕྱག་ན་ཡང་འདི་རང་ཡོད་རེད། དེས་ན་ཁྱོད་རང་གིས་རྡོ་རྗེ་སེམས་དཔའི་བརྟུལ་ཞུགས་དེ་བརྟན་པོར་བཟུང་བར་བྱ་བའི་ཆེད་དུ་ཨ་ནི་རྡོ་རྗེ་དེ་བདག་པོ་རྒྱག་དགོས་རེད་ཟེར་གསུངས་པ་རེད། དེ་རྡོ་རྗེ་བརྟུལ་ཞུགས་དབང་རེད། ད་དེའི་རྗེས་ལ་ད་ལྟ་དེ་དེ་ནས་ད་ལྟ་དེ་དབང་དེ་སླེབས་ཀྱི་རེད། རྡོ་རྗེ་ཡོ་ག་དང་སྒོ་བསྟུན་རྡོ་རྗེ་སློབ་དཔོན་དེ། དེ་ནས་རིགས་ཀྱི་བདག་པོ་རྡོ་རྗེ་འཆང་དུ་བསྐྱེད་ནས་དམ་ཚིག་གསུམ་སྦྱིན་པ་ལ་སྟེ་བསྡོམས་ནས། རིགས་ཀྱི་བདག་པོ་རྡོ་རྗེ་འཆང་དུ་བསྐྱེད་ནས་དམ་ཚིག་གསུམ་སྦྱིན་པ་ལ་སྟེ། ཨ་ནི་སློབ་མ་དེས་རྡོ་རྗེ་འཆང་དུ་སྒོམ་བཅུག་ནས་སློབ་མའི་ལུས་ངག་ཡིད་གསུམ། ལྷ་སྔགས་ཡིད་གསུམ་ངོ་སྤྲོད་པ་ལ། དེ་ནས་རིགས་ཀྱི་བདག་པོ་རྡོ་རྗེ་འཆང་དུ་བསྐྱེད་ནས་དམ་ཚིག་གསུམ་དུ་སྦྱིན་པ་ཟེར་ལབ་རེད། འདི་ལ་རྡོ་རྗེ་སློབ་དཔོན་གྱི་མིང་བཏགས་པ་རེད། འདི་མིང་བཏགས་པ་རྡོ་རྗེ་སློབ་དཔོན་དེ། ཡོ་ག་རྣལ་འབྱོར་རྒྱུད་དང་སྒོ་བསྟུད་པའི་རྡོ་རྗེ་སློབ་དཔོན་གྱི་དབང་རེད་ཟེར་བ་རེད། དེ་ཡིན་དུས་དེ་ནི་བུམ་དབང་སྐབས་སུ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ན་ཡང་དེ་ནི་སྔགས་སྡོམ་རྫོགས་པར་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། འོ་ན་རྡོ་རྗེ་སློབ་དཔོན་གྱི་དབང་ཟུར་པ་དེ་ག་རེ་གཉིས་པ་དེ་ག་རེ་རེད་ཟེར་ན་འདི་རེད། བླ་མེད་རང་ལུགས་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་དེ་ག་རེ་རེད་ཟེར་ན། བླ་མེད་རང་ལུགས་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཡོངས་སུ་ཐོབ་པར་ཡོངས་སུ་རྫོགས་པ་ལ། བུམ་དབང་གི་འཕྲོས་ལྷག་མ་དང་། ཨ་ནི་གསང་དབང་ཤེར་དབང་དབང་བཞི་པ། སྟེ་མདོར་ན་དབང་གོང་མ་གསུམ་དང་བཅས་པ་ཡོངས་གསུམ་ངེས་པར་དུ་ཐོབ་དགོས་ཀྱི་རེད། དེ་ཐོབ་སོང་ན་ཨ་ནི་བླ་མེད་རང་ལུགས་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཡོངས་སུ་རྫོགས་པ་ཐོབ་པ་རེད་ཟེར། ད་དེ་བླ་མེད་རང་ལུགས་ཀྱི་རྡོ་རྗེ་སློབ་དཔོན་དབང་ཡོངས་སུ་ཐོབ་ན་ཨ་ནི་སྔགས་སྡོམ་རྫོགས་པར་ཐོབ་པ་ཟེར་གྱི་རེད། དེ་ཡིན་དུས་བུམ་དབང་ཙམ་ཐོབ་པའི་གང་ཟག་གིས་དེ་ནི་ག་སོ་རེད། བླ་མེད་རང་ལུགས་ཀྱི་དབང་དུ་བྱས་པའི་རྡོ་རྗེ་སློབ་དཔོན་དབང་ཡོངས་རྫོགས་ཐོབ་ཡོད་མ་ཐོབ་མེད་པ་ཡིན་ཙང་། ཨ་ནི་བུམ་དབང་ཙམ་ཐོབ་པའི་གང་ཟག་དེ་གིས་བླ་མེད་ཀྱི་རྫོགས་རིམ་རྣམས་བཤད་དུ་མི་རུང་། རྫོགས་རིམ་རྣམས་ཉམས་སུ་ལེན་རང་ཉིད་ཀྱིས་ཉམས་སུ་ལེན་མི་རུང་། གཞན་ལ་ཡང་བཤད་མི་རུང་བ་རེད་ཟེར་བ་རེད། བྱས་ཙང་བླ་མེད་རང་ལུགས་ཀྱི་དབང་ཡོངས་སུ་རྫོགས་པ་ལ་དབང་གོང་མ་གསུམ་ཟེར། འདི་ལ་དབང་གོང་མ་གསུམ་ཟེར་དེ་ཡང་དབང་གོང་མ་རྐྱང་པ་མ་རེད། བུམ་དབང་ཡོད་རེད། བུམ་དབང་ཡོད་པའི་ད་འདི་བུམ་དབང་གི་ནང་ཚན་གཅིག་ལ་ཟེར་གྱི་རེད་བ། ད་བུམ་དབང་འཕྲོས་ལྷག་མ་དེ་རེད། བུམ་དབང་གི་འཕྲོས་ལྷག་མ་དང་དེའི་སྟེང་དུ་གསང་དབང་ཤེར་དབང་དབང་བཞི་པ་བསྡོམས་ནས་བསྡོམས་པ་རེད། བྱས་ཙང་དབང་གོང་མ་གསུམ་ངེས་པར་དུ་ཐོབ་དགོས་རེད་ཟེར། ཐོབ་སོང་ན། དེ་བླ་མེད་ཐོབ་སོང་ན་ཐོབ་མཁན་གང་ཟག་དེ་བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་པ་རེད། ཐོབ་པ་རེད་མ་གཏོགས་པའི་བུམ་དབང་ཙམ་ཐོབ་པའི་གང་ཟག་གིས་བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་མེད་པ་ཡིན་ཙང་། ཁོས་རང་ཉིད་ཀྱི་བླ་མེད་ཀྱི་རྫོགས་རིམ་ཉམས་སུ་ལེན་རུང་གི་མ་རེད་ལ། གཞན་ལ་བླ་མེད་ཀྱི་རྫོགས་པའི་རིམ་པ་བཤད་ཡང་མི་རུང་བ་རེད་ཟེར་བ་རེད། ད་ག་ནང་བཞིན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་མངོན་རྟོགས་ལྗོན་ཤིང་ལས་འདི་གསུངས་པ། མངོན་རྟོགས་ལྗོན་ཤིང་ལས་བཤད་པ་དེ་གསུངས་པའི་མངོན་པར་རྟོགས་པ་11ཡོད་རེད། ད་མངོན་པར་རྟོགས་པ་ཟེར་ཁ་སང་ཞུས་པ་ནི་ཉམས་ལེན་རིགས་མ་འདྲ་བ་11ཡོད་རེད། རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་བ་ལ་ཉམས་ལེན་རིགས་མ་འདྲ་བ་11ཡོད་རེད། དེ་ཟེར་བ་རེད། དཔེར་ན་དེར་ལྟ་བ་དང་གཅིག་བསྐྱེད་རིམ་དང་གཉིས། རྫོགས་རིམ་དང་གསུམ། དེ་ནས་ག་སོ་རེད། སྤྱོད་པ་དང་བཞི། དེ་ནས་ཉེ་རྒྱུ་དང་ལྔ། མཆོག་གི་དངོས་གྲུབ་སྒྲུབ་པའི་མངོན་རྟོགས་ལྔ་ཟེར་དེ་རེད། དེའི་ཕྱིར་དེ་ནས་མཆོག་དང་ཐུན་མོང་དངོས་གྲུབ་གཉིས་ཀ་ལ་ཕན་པའི་མངོན་རྟོགས་ལྔ་ཡོད་རེད་བ། དེ་ནས་ཡི་དམ་གྱི་ཐུགས་རྒྱུད་བསྐུལ་བའི་བཟླས་པ། བར་ཆད་སེལ་བར་བྱེད་པའི་ཆེད་དུ་གཏོར་མ། བསྙེན་པ་ཁ་སྐོང་བའི་ཆེད་དུ་སྦྱིན་སྲེག་སྐུ་གསུང་ཐུགས་གསུམ་དུ་བྱིན་གྱིས་བརླབ་པའི་ཆེད་དུ་རབ་གནས། དམན་པ་རྗེས་སུ་འཛིན་པའི་ཆེད་དུ་ཨ་ནི་ལས་ཚོགས་སྣ་ཚོགས་པ་ཡོད་རེད། ཞི་རྒྱས་བར་ལས་ཚོགས་སྣ་ཚོགས་པ་འདི་ལ་ཨ་ནི་མཆོག་དང་ཐུན་མོང་གཉིས་ཀ་ལ་མཁོ་བའི་མངོན་རྟོགས་ལྔ་ཟེར་གྱི་རེད། ལྔ་བྱས། ཨ་ནི་གཉིས་ཀ་ལ་དགོས་པའི་རོགས་པ་བྱེད་མཁན་གྲོགས་དམ་ཚིག་དང་སྡོམ་པ་ཟེར་རེད། འདི་11ལ་མངོན་པར་རྟོགས་པ་11ཟེར། འདི་རྣམས། དེ་ནས་བླ་མེད་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པས་ཉམས་སུ་ལེན་པར་གསུངས་ཤིང་། འདི་བླ་མེད་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཆ་ཚང་ཐོབ་པའི་གང་ཟག་གཅིག་གིས་ཉམས་སུ་ལེན་དུ་རུང་བར་གསུངས་ཤིང་ཉམས་ལེན་བྱས་རེད་ཟེར། ཉམས་ལེན་བྱས་རེད། བྱས་ཙང་དེ་ནས་བླ་མེད་ཀྱི་རྡོ་རྗེ་སློབ་དཔོན་དབང་ཡོངས་སུ་ཐོབ་པ་གཅིག་གིས་ཉམས་སུ་ལེན་དུ་རུང་བའི་ཉམས་སུ་ལེན་བྱའི་ནང་ལ་རྫོགས་རིམ་ཡོད་རེད། སྤྱོད་པ་ཡོད་རེད། ཉེ་རྒྱུ་རྫོགས་རིམ་ཕྱིན་ཚར་བ་བྱས། སྤྱོད་པ་ཟེར་ཏེ་ད་ཁ་སང་ཕྱིན་སོང་བ། དེ་ནས་འདི། འཁོར་འདས་གཉིས་སུ་ཞེན་པ་སྤོང་བའི་ཆེད་དུ་གཉིས་མེད་ཀྱི་སྤྱོད་པ་བྱེད་པ་དེ་དང་། ཉེ་རྒྱུ་ཟེར་ན་ཨ་ནི་རིག་མ་ལ་བརྟེན་པའི་ཁམས་རེད། ཁམས་དེ་མདོར་ན་ཉེ་རྒྱུ་ཟེར་ངོ་མ་དེ་ཁམས་རང་རེད། མདོར་ན་རིག་མ་ལབ་ན་རེད། རིག་མ་རྣམས་ཨ་ནི་རིག་མ་རྣམས་དབང་གོང་མ་མ་ཐོབ་ན་ཨ་ནི་ཉམས་སུ་ལེན་མི་རུང་བའི་ཕྱིར་དེ་ཉམས་ལེན་བྱེད་རུང་གི་མ་རེད་ཟེར་གི་རེད། འོ་དེ་རེད། ད་ཁོ་གི་འགལ་འདུ་ག་བ་འགྲིག་གི་རེད་ཟེར་དུས། ད་ལྟ་དེ། རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་ན་སྔགས་སྡོམ་རྫོགས་པར་ཐོབ་ཟེར་བཤད་པ་དང་འགལ་གི་འདུག་ཟེར་བ་འདི་འགལ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། བླ་མེད་ལ་ཡོ་ག་དང་སྒོ་བསྟུན་པའི་རྡོ་རྗེ་སློབ་དཔོན་གྱི་དབང་གཅིག་དང་བླ་མེད་རང་ལུགས་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་གཉིས་ཡོད་རེད་ཟེར། ཡོ་ག་དང་སྒོ་བསྟུན་པའི་རྡོ་རྗེ་སློབ་དཔོན་གྱི་དབང་དེ་བུམ་དབང་སྐབས་སུ་ཁོ་རྫོགས་པར་ཐོབ་པ་རེད་དེ། ཁོ་ཐོབ་པ་ཙམ་ན་དེ་བླ་མེད་ཀྱི་རྡོ་རྗེ་སློབ་དབང་རྫོགས་པའི་ཐོབ་པར་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་འོ་ན་བླ་མེད་ཀྱི་སྔགས་སྡོམ་ལ་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་གཉིས་སུ་ཕྱེ་བ་དེ་ལྟར་འཐད་ན་དེ་ལྟར་ཡིན་ཀྱང་། དེ་ཉིད་ཐ་སྙད་གང་ལས་ཤེས་སྙམ་ན་ཤེས་པར་བྱ་སྟེ། ད་འོ་ན་ཟེར་དུས་ཡང་ཧ་གོ་སོང་། འོ་ན་ད་ཧ་གོ་སོང་། ག་རེ་ཧ་གོ་བ་རེད། དེ་ནི་ཆོ་གའི་སྒོ་ནས་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ལ། བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་གཉིས་ཡོད་ཅེས་ཁྱེད་རང་གིས་གསུངས་པ་དེ་ཧ་གོ་སོང་ཟེར་བ་རེད། ད་འདི་ལ་ང་ཚོས་དྲི་བ་གཏང་གི་ཡོད་ཟེར་བ་རེད། ག་རེ་དྲི་བ་གཏང་གི་རེད་ཟེར་ན། བླ་མེད་ཀྱི་སྔགས་སྡོམ་ལ་ གལ་སྲིད་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་གཉིས་སུ་ཕྱེ་བ་དེ་འཐད་ན། བླ་མེད་ཀྱི་སྔགས་སྡོམ་ལ། ཆོ་གའི་སྒོ་ནས་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ལ་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་གཉིས་སུ་དབྱེ་བ་དེ་འགྲིག་གི་ཡོད་པ་ཡིན། འགྲིག་ན། ཨ་ནི་དབྱེ་བ་དེ་ལྟར་བྱེད་ཆོག་པ་ཡིན་ན་ཡང་འཐད་ན་དེ་ལྟར་ཡིན་ཀྱང་། གཉིས་སུ་དབྱེ་བ་དེ་འགྲིག་ཡོད་ན། དབྱེ་བ་བྱས་ན་ཡང་འགྲིག་གི་ཡོད་རེད་ཟེར། ཡིན་ན་ཡང་འདི་ལ་ང་ཚོ་ཁུངས་ཅིག་དགོས་ཀྱི་འདུག་ཟེར། དེ་གཉིས་ཐ་སྙད་གང་ནས་བཤད་ཡིན་ན། བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་ཟེར་བ་དེ་གཉིས་ཀྱི་ཐ་སྙད། ཨ་ནི་གཞུང་གང་ནས་བཤད་པ་ཡིན་སྙམ་ན། གཞུང་གང་ནས་བཤད་སོང་ཟེར་ན། ཨ་ནི་ལན་ཤེས་པར་བྱ་སྟེ་ཟེར་བ་རེད། མདོར་ན། སྡོམ་པ་གཉིས་སུ་ཕྱེ་བ་འཐད་ན་དེ་ལྟར་ཡིན་ཀྱང་ཟེར། ད་སྡོམ་པ་གཉིས་སུ་བླ་མེད་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་དེ་ལ་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་གཉིས་སུ་དབྱེ་བ་དེ་འགྲིག་ཡོད་ན། གཉིས་སུ་དབྱེ་བ་དེ་འགྲིག་ཡོད་ན། ཨ་ནི་བླ་མེད་ཀྱི་སྔགས་སྡོམ། བླ་མེད་ཀྱི་བསྐྱེད་རིམ་གྱི་སྔགས་སྡོམ། བླ་མེད་ཀྱི་རྫོགས་རིམ་སྔགས་སྡོམ་ཞེས་བཞག་ཆོག་པ་དེ་ལྟར་ཡིན་ན་ཡང་། དང་པོ་ང་ཚོར་ཁུངས་ཅིག་དགོས་ཀྱི་འདུག་ཟེར་བ་རེད། བྱས་ཙང་བླ་མེད་བསྐྱེད་རིམ་གྱི་སྔགས་སྡོམ་དང་བླ་མེད་རྫོགས་རིམ་གྱི་སྔགས་སྡོམ་དེ་གཉིས་ཀྱི་ཐ་སྙད། ཨ་ནི་གཞུང་གང་ནས་བཤད་པ་ཡིན་སྙམ་ཟེར་བྱུང་ན་ཟེར་བ་དེ་ལན་ཤེས་པར་བྱ་སྟེ་ཟེར་བ་རེད། ལན་ཤེས་པར་བྱ་སྟེ་སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོ། ཨ་ནི། བསོད་ནམས་རྩེ་མོས་ཟེར་ན་ད་སྐྱེས་བུ་ཆེན་པོ་ཟེར་ན་བདག་ཉིད་ཆེན་པོ་རེད། བདག་ཉིད་ཆེན་པོ་ཟེར་ན་མ་ཧཱ་ཏྨ་ཟེར་དེ་རེད་བ། ཨ་ནི་མདོར་ན་མཁས་པ་ཆེན་པོ་ཟེར་དགོས་ར། དེ་ནི་བྱང་ཆུབ་སེམས་དཔའ་མཁས་པ་ཆེན་པོ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོས་མཁའ་སྤྱོད་ཀྱི་འགྲེལ་པར་ཟེར་ན་སམ་བུ་ཊའི་འགྲེལ་པའི་ནང་ལ་གསུངས་བཞག་འདུག་ཟེར་ན། སམ་བུ་ཊའི་འགྲེལ་པའི་ནང་ག་འདྲ་གསུངས་འདུག་ཟེར་ན། སྤྱིར་ཐེག་པ་ཆེན་པོའི་སྡོམ་པ་ལ། སྤྱིར་ཐེག་པ་ཆེན་པོའི་སྡོམ་པ་ལ་སེམས་བསྐྱེད་ཀྱི་སྡོམ་པ། བསྐྱེད་རིམ་གྱི་སྡོམ་པ། རྫོགས་རིམ་གྱི་སྡོམ་པ་གསུམ་དུ་མཛད་ནས་ཟེར་ན། ད་ཐེག་པ་ཆེན་པོ་དེ་ལ་ཨ་ནི་དེ་མ་བྱས་པ་རེད། ག་སོ་རེད། མདོ་དང་གསང་སྔགས་ཟེར་ནས་དབྱེ་འབྱེད་གང་མ་བྱས་པ་རེད། དངོས་བཏགས་མ་བྱས་པའི་དོན། དངོས་བཏགས་ག་སོ་རེད། སྔགས་དང་མདོ་གཉིས་ཀྱི་དབྱེ་བ་མ་ཕྱེ་བའི་ཐོག་ནས་སྤྱིར་ཐེག་པ་ཆེན་པོའི་སྡོམ་པ་ལ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་དང་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་གསུམ་དུ་མཛད་ནས་ཟེར་བ་རེད། དང་པོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་རེ་རེད་ཟེར་ན། འདི་ཁ་སང་གོང་དུ་གཅིག་ཕྱིན་སོང་། དམིགས་བསལ་འགྲེལ་པ་ཞུ་མི་དགོས། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཇི་ལྟར་དུས་གསུམ་མགོན་པོ་རྣམས་ཞེས་པའི་སྐབས་ནས་བསྟན་པ་ལྟ་བུ་ཡིན་ཟེར་བ་བྱང་ཆུབ། ད་གཉིས་པ་བསྐྱེད་རིམ་གྱི་སྡོམ་པ་ནི་ཀུན་ནས་སྣ་ཚོགས་ཕྱག་རྒྱ་སྟེ། ཀུན་ནས་སྣ་ཚོགས་སྡོམ་པ་ཡིན་ཞེས་པའི་སྐབས་ནས་བསྟན་པའི་སྡོམ་པ་ལྟ་བུ་དེ་ཡིན་ཟེར་བ། ད་འདི་ཡང་གོང་དུ་ཕྱིན་ཚར་སོང་། དམིགས་བསལ་བཤད་མི་དགོས་བྱས། གསུམ་པ་རྫོགས་རིམ་སྡོམ་པ་དེ་ག་རེ། བརྟག་གཉིས་ལས་སྡོམ་པའི་དབྱེ་བའང་ཤེས་པར་བྱ་སྟེ་ཞེས་པའི་སྐབས་དང་། ཡང་རྣལ་འབྱོར་མ་ལུས་ལུས་སོ། འདི་སྡོམ་པའི་དབྱེ་བའང་ཤེས་པར་བྱ་སྟེ་ཟེར། ཁ་སང་གི་ཕྱིན་ཚར་བ་དེ་ད་ལྟ་བཤད་མི་དགོས་བྱས། ཨ་ནི་རྣལ་འབྱོར་མ་ལུས་ལུས་སུ། དབང་གི་རྣམ་པའི་སྡོམ་པའི་གནས་ཟེར། འདི་ཡང་ཕྱིན་ཚར་བ་རེད། ད་འདི་རྫོགས་རིམ་སྡོམ་པ་རེད་ཟེར། རྣལ་འབྱོར་མ་ལུས་ལུས་སུ་དབང་གི་རྣམ་པ་སྡོམ་པའི་གནས་ཞེས་པའི་སྐབས་སུ་ཡང་རྫོགས་རིམ་གྱི་སྡོམ་པ་གསུངས་པ་རེད་ཟེར་བ་རེད། ཚིག་འགྲེལ་དེ་ལབ་མི་དགོས་ཅིག་ཁ་སང་ཕྱིན་ཚར་བ་ཞེས་པ་ལྟ་བུ་ཡིན་པར་གསུངས་པ་ལས་ཤེས་སོ་ཟེར། བྱས་ཙང་ད་བླ་མེད་ཀྱི་བསྐྱེད་རིམ་གྱི་སྡོམ་པ། བླ་མེད་ཀྱི་རྫོགས་རིམ་སྡོམ་པ་ཟེར་བའི་ཐ་སྙད་ཅིག་ག་ནས་གསུངས་འདུག་ཟེར་ན། སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོས་སམ་བུ་ཊི་ཊི་ཀའི་ནང་གསུངས་འདུག་ཟེར། སམ་བུ་ཊི་ཊི་ཀའི་ནང་གསུངས་པ་གཅིག་པོ་གིས་གོ་ཆོད་ཀྱི་མ་རེད། དེའི་ཁུངས་སྙེག་ས་ག་བ་རེད་ཟེར་ན། ཨ་ནི་ཁུངས་སྙེག་ས་དེ་དེ་ནི་རྒྱུད་ལ་ཁུངས་གཏུགས་པ་རེད། རྒྱུད་ནང་དུ་གསུངས་འདུག་ཟེར་བ་རེད། རྒྱུད་ནང་དུ་དེ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ། བསྐྱེད་རིམ་གྱི་སྡོམ་པ། རྫོགས་རིམ་སྡོམ་པ་རྒྱུད་ནང་དུ་གསུངས་བཞག་ཟེར་བ་རེད། དེ་ནས་ད་དེ་དག་ལ་ཡང་ཟེར་ན་སྡོམ་པ་གསུམ་པོ་དེ་དག་རེ་རེ་ལ་ཡང་གནས་གང་དུ་སྡོམ་པ་དེའི་ཁ་སང་ཕྱིན་ཚར་བ་རེད། གྲངས་ཇི་སྙེད་སྡོམ་པ་དེའི་ཕྱིན་ཚར་བ། སྤང་བྱ་གང་སྡོམ་པ་དེའི་ཕྱིན་ཚར་བ། ཐབས་གང་གིས་སྡོམ་པ་དེའི་ཕྱིན་ཚར་སོང་། སྡོམ་པ་རང་གི་ངོ་བོ་གང་ཡིན་པ་སྟེ། དོན་ཚན་ལྔ་ལྔའི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། བསྐྱེད་རིམ་གྱི་སྡོམ་པ། སྔགས་རིམ་གྱི་སྡོམ་པ། རྫོགས་རིམ་གྱི་སྡོམ་པ་རྣམས་ཤེས་པར་བྱ་དགོས་པ་ཡིན་ཏེ་ཟེར་བ་རེད། འདིར་ཚིག་མང་སུ་དོགས་ནས་མ་སྤྲོས་སོ་ཟེར་ན། ད་སྐབས་འདིར་སྔར་ཚར་གཅིག་ཕྱིན་ཚར་བ་རེད། སྔར་ཚར་གཅིག་ཕྱིན་ཚར་བ་རེད། དེ་ཡིན་དུས་ད་ལྟ་སྐབས་འདིར་ཡང་བསྐྱར་ཨ་ནི་འདི་ལ་དམིགས་བསལ་གྱི་འགྲེལ་བཤད་གང་བྱེད་ཀྱི་མེད་ཟེར་བ་རེད། ག་རེ་ཟེར་ན་ཚིག་མང་དུ་དོགས་པས་སོ། ད་དུང་བཤད་བསྡད་ན་མང་དུ་འགྲོ་ཡ་ཉེན་ཁ་འདུག་ཟེར། ཚིག་མང་པོ་ཆགས་འགྲོ་ཉེན་ཁ་འདུག་ཚིག་མང་དུ་ཆགས་ན་ཉོབ་པོ་ཆགས་འགྲོ་བ་དེ་དེ་བཤད་ཀྱི་མེད། ཨ་ནི་གོང་གཞུང་གཞན་དང་གཞན་དུ་ཡང་རྒྱུད་གཞན་དང་གཞན་དུ་ལྟ། དེ་ནས་ཤེས་ཀྱི་རེད་ལ། དེ་མེད་ན་གོང་དུ་ཡང་ཕྱིན་དེར་ཡང་བསྐྱར་ལྟ་ཤེས་ན་འགྲིག་གི་རེད་ཟེར་བ་རེད། ད་དེ་ལྟར་རྟོགས་པར་འདོད་ན་ད་དུང་ད་ཡིན་དུས་སྔར་ཕྱིན་ཚར་བ་རེད་བ། ད་ལྟ་དེ་སྔར་ད་སྡོམ་པ་གསུམ་ཀའི་སྐོར། བྱང་ཆུབ་སེམས་དཔའི་སྡོམ་པའི་སྐོར། བསྐྱེད་རིམ་གྱི་སྡོམ་པའི་སྐོར། རྫོགས་རིམ་སྡོམ་པའི་སྐོར་ཕྱིན་ཚར་སོང་། ཨ་ནི་རེ་རེ་ལ་ཡང་དོན་ཚན་ལྔ་ལྔའི་དོན་བཤད་པ་དེ་གོང་དུ་ཕྱིན་སོང་། ཨ་ནི་དེ་ཡིན་དུས་ད་ལྟ་དེ་བཤད་ཀྱི་མེད། ཨ་ནི་སྔས་མ་བཤད་ཚར་བ་དེ་ཚོ་ལྟོས་ཟེར་བ་རེད། ཡིན་ན། རྟོགས་པར་ད་དུང་སྔར་བཤད་པ་ཙམ་གྱིས་མ་ཚིམ་པར་ད་དུང་ རྒྱས་ཤིང་རྒྱས་པ་ཤེས་པར་རྟོགས་པར་འདོད་ན་ཤེས་པར་འདོད་ན་ཨ་ནི་ག་སོ་རེད། ཆོས་སྣ་13་དེ་ལ་བལྟ་དགོས་རེད་ཟེར། ད་རྟོགས་པར་འདོད་ན་ཟེར། ད་རྟོགས་པར་འདོད་ན་ཟེར་དུས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ། བསྐྱེད་རིམ་གྱི་སྡོམ་པ། རྫོགས་རིམ་སྡོམ་པ་གསུམ་གྱི་སྐོར་སྔར་ཚར་གཅིག་བཤད་ཚར་བ་རེད། དེའི་གི་ལ་ལྟོས་ནས་ཨ་ནི་འགྲིག་གི་རེད་ཟེར་བ། ལྟོས་ན་འགྲིག་གི་རེད། ཡང་བསྐྱར་དེ་ལས་ལྷག་ག་ཅིག་རང་གིས་རྟོགས་པར་འདོད་ཤེས་པར་འདོད་ན། ཨ་ནི་ད་སློབ་སྦྱོང་བྱེད་ས་དེ་གཞི་དེ་རྒྱ་ཆེར་བཏང་དགོས་རེད། ག་འདྲ་རེད་ཟེར་ན། དེ་ནི་རྗེ་བཙུན་ས་སྐྱ་པའི་གསུང་རབ་རྒྱུད་གསུམ་ལ། རྗེ་བཙུན་ས་སྐྱ་པའི་གསུང་རབ་རྒྱུད་གསུམ་ཟེར་ན། བརྟག་གཉིས་རྒྱུད་གསུམ་ལ་ཟེར་གྱི་རེད། མ་རེད། ཀྱེ་རྡོར་རྒྱུད་གསུམ་ལ་ཟེར་གྱི་རེད། བརྟག་གཉིས་དང་གཅིག་དེ་ནས་རྡོ་རྗེ་གུར་དང་གཉིས། སམ་བུ་ཊ་གསུམ་ལ་དེ་ནས་རྒྱུད་གསུམ་ཟེར་གྱི་རེད། རྩ་རྒྱུད་བརྟག་པ་གཉིས་པ། བཤད་རྒྱུད་ཐུན་མོང་མ་ཡིན་པའི་བཤད་རྒྱུད་རྡོ་རྗེ་གུར། ཨ་ནི་ཐུན་མོང་བཤད་རྒྱུད་སམ་བུ་ཊ། དེ་རྒྱུད་གསུམ་ལ་དགོས་པའི་ཆོས་སྣ་རིགས་མ་འདྲ་བ་13་ཡོད་རེད། འདི་ད་བཤད་སོང་ན། ཆོས་སྣ་13་དེ་བཤད་སོང་ན་ཨ་ནི་ད་ལྟ་དེ། གོང་དུ་བཤད་པའི་སྡོམ་པ་གསུམ་སྐོར་ཆ་ཚང་བ་བཤད་ཡོང་གི་རེད་ཟེར། ཆོས་སྣ་13་བྱུང་བ་རེད། དེ་ནི་ཆོས་སྣ་13་དེ་དཔེར་ན་ནམ་རྒྱུན་ཡོང་དུ་བ་རྒྱུད་སྡེའི་དུམ་བུ་རྣམ་གཞག་མངོན་རྟོགས་དང་སྟོང་ཐུན་གཉིས་ཀྱི་དོན་བསྡུས་བསྟོད་པ་གཉིས། བདག་མེད་བསྟོད་པའི་རྣམ་འགྲེལ་དང་བཅས་པ། ཀུན་ཏུ་དགོས་པའི་གཞུང་བདུན་དོར་མི་བྱ་ཟེར། ནམ་རྒྱུན་ནས་ཀུན་ཏུ་དགོས་པའི་གཞུང་བདུན་ཟེར་གྱི་རེད། དེ་སྦྱང་དགོས་རེད་ཟེར་བ་རེད་ད། ད་བདུན་ཕྱིན་པ་རེད་བ། ཨ་ནི་བདུན་ན་ག་འདྲ་གྲངས་ཀ་བརྒྱབ་ཟེར་དུས། ས་ཆེན་ཀུན་དགའ་སྙིང་པོ་གིས་མཛད་པའི་རྒྱུད་ཀྱི་དུམ་བུ་ཟེར་བའི་གཅིག་བྱས། ཨ་ནི་བསོད་ནམས་རྩེ་མོས་མཛད་པའི་རྒྱུད་སྡེ་སྤྱི་རྣམ་དང་གཉིས་བྱས། རྗེ་བཙུན་གྲགས་པ་རྒྱལ་མཚན་མཛད་པའི་མངོན་རྟོགས་ལྗོན་ཤིང་དང་གསུམ་བྱས། ཨ་ནི་དེ་གཉིས་ཀའི་བསྡུས་དོན་རྗེ་བཙུན་གྲགས་པ་རྒྱལ་མཚན། སྤྱི་རྣམ་དང་ལྗོན་ཤིང་གཉིས་ཀའི་བསྡུས་དོན་རྗེ་བཙུན་གྲགས་པ་རྒྱལ་མཚན་མཛད་པ་གསུམ། མཛད་པ་ར་བཞི་ཕྱིན་པར་ད་བཞི་བྱས། དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས། ཀྱེ་རྡོ་རྗེའི་བསྟོད་པ་དཎྜ་ཀ་ཟེར་དེ་དང་། ཡུམ་བདག་མེད་མའི་བསྟོད་པ་རིན་པོ་ཆེ་ཕྲེང་བ་ཟེར་གཉིས་བྱས་པ་རེད། དེ་ནི་ལྔ་པ་དང་དྲུག་པ་བྱས་དྲུག་བྱས། ཨ་ནི་བདུན་པ་དེ་ག་རེ། ཡུམ་གྱི་བསྟོད་པའི་འགྲེལ་པ་དེ་ཆོས་རྗེ་ས་པཎ་གྱིས་མཛད་པ་རེད། འདི་བདུན་ལ་ནམ་རྒྱུན་ནས་ཀུན་ཏུ་འདོད་པའི་གཞུང་། ཀུན་ཏུ་དགོས་པའི་གཞུང་བདུན་ཟེར་བ་རེད། ད་ག་དུས་ཡིན་ན་ཨ་ནི་རྗེ་བཙུན་ས་སྐྱ་པའི་རྗེས་འབྲང་ཅིག་ཡིན་ན། ག་དུས་ཡིན་ན་ཡང་དགོས་ཡག་གི་གཞུང་ཅིག་རེད་ལ། ལྷག་པར་དུ་ཀྱེ་རྡོར་རྒྱུད་གསུམ་སྦྱངས་ན་ག་དུས་ཡིན་ན་མཁོ་བའི་གཞུང་བདུན་དེ་ཡིན་ཟེར་བ་རེད། འདི་རེད་བདུན་བྱས། ད་13་བྱེད་དགོས་དུས་དེ་ད་དྲུག་ལྷག་པ་ར། དེ་ནས་རྒྱུད་དོན་སོ་སོའི་རྣམ་འགྲེལ་དོན་བསྡུས་བཅས། གང་ལ་གང་དགོས་དེ་དེ་བླང་བྱ་སྟེ། དེ་ལྟར་13་ལེགས་པར་བལྟས་བྱས་ན། རྣམ་པར་ཕྱེ་བའི་རྒྱུད་དོན་ཤེས་པར་འགྱུར་ཟེར་འདི་བཤད་པ་རེད། ད་དྲུག་ཡོད་རེད། དྲུག་ག་རེ། རྗེ་བཙུན་གྲགས་པ་རྒྱལ་མཚན་མཛད་པའི་རྩ་རྒྱུད་བརྟག་གཉིས་འགྲེལ་པ་དང་ལྡན་དང་དེའི་བསྡུས་དོན་གཉིས་བྱས་གཉིས་བྱས། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་རྡོ་རྗེ་གུར་གྱི་འགྲེལ་པ་གུར་རྒྱན་དང་དེའི་བསྡུས་དོན་གཉིས་བྱས་རེད། དེ་བཞི་བྱས། ཨ་ནི་སློབ་དཔོན་བསོད་ནམས་རྩེ་མོས་མཛད་པའི་སམ་བུ་ཊའི་འགྲེལ་པ་གནད་ཀྱི་གསལ་བྱེད་དང་དེའི་བསྡུས་དོན་ཟེར་དྲུག་རེད། ད་དེ་དྲུག་པོ་དེ་ལ་སྦྱང་དགོས་རེད་ཟེར་རེད། དེ་སྦྱངས་ན་ཨ་ནི་ཆོས་སྣ་13་ཤེས་འགྲོ་གི་རེད། བྱས་ཙང་དེ་ནམ་རྒྱུན་ཁ་སྐད་ཡོངས་གྲགས་ལ་རྒྱུད་གཅིག་གིས་ཤེས་པར་འདོད་ན་གཉིས། གཉིས་ཤེས་པར་འདོད་ན་བཞི། གསུམ་ཆར་ཤེས་པར་འདོད་ན་དྲུག་ཆར་སྦྱང་ཟེར་བ་འདི། འོ་འདི་13་དེ་སྦྱང་དགོས་རེད་ཟེར་བ་རེད། བྱས་ཙང་རྟོགས་པར་འདོད་ན་རྗེ་བཙུན་ས་སྐྱ་པའི་གསུང་རབ་རྒྱུད་གསུམ་ལ་དགོས་པའི་ཆོས་སྣ་13་པ་བཤེས་གཉེན་མཁས་པའི་དྲུང་དུ་སྦྱང་བར་ཤེས་ཉན་པར་བྱའོ་ཟེར་བ་རེད། ད་འདི་བར་དུ་དེ་ནས་ག་སོ་རེད། ལེན་པའི་ཆོ་ག་བཤད་པ་རེད། ད་གཉིས་པ་བླང་བའི་ཡུལ་བཤད་པ་རེད། གཉིས་པ་གང་ལས་བླང་བའི་ཡུལ་བཤད་པ་ལ་གསུམ་ལས་ཟེར་ན། ད་གཉིས་པ་སྡོམ་པ་གསུམ་པོ་དེ་གང་ལས་བླང་བའི་ཡུལ་བཤད་པ་རེད། སྡོམ་པ་གསུམ་ཞུ་ས་དེ། གང་ལས་བླང་བའི་ཡུལ་ཟེར་ན་ཞུ་ས་རེད། སོ་ཐར་གྱི་སྡོམ་པ་ཞུ་ས། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ས། སྔགས་ཀྱི་སྡོམ་པ་ཞུ་ས་རེད། བྱས་ཙང་དེ་ལ་གང་ལས་བླང་བའི་ཞུ་ས་བཤད་པ་དང་གསུམ་ཡོད་པ་ལས། དང་པོ་སོ་ཐར་བླང་བའི་ཡུལ་ལ་ཟེར་ན། དེ་ནི་སོ་སོ་ཐར་པའི་སྡོམ་པ་ཞུ་ས་གི་གང་ཞུ་ས་དེ་ག་འདྲ་རེད་ཟེར། ཞུ་ས་གང་ཟག་ཡིན་ནའི་ད། དང་པོ་སོ་སོ་ཐར་པའི་ཡུལ་ལ་ཟེར་ན། སོ་ཐར་བླང་བའི་ཡུལ་ལ་ཟེར་ན། དང་པོ་སོ་ཐར་གྱི་སྡོམ་པ་ཞུ་ས་དེ་ལ་ཨ་ནི་གཉིས་ཡོད་རེད་ཟེར། ཐེག་དམན་ལུགས་དང་ཐེག་ཆེན་ལུགས་གཉིས་ཡོང་གི་རེད་ཟེར། དེས་ན་དང་པོ་ཐེག་དམན་ལུགས་དེ་བཤད་པ་རེད། བྱེ་བྲག་སྨྲ་བས་རིགས་བརྒྱད་ཀ་ཡང་ཡུལ་དགེ་སློང་ལས་བླང་དགོས་པར་འདོད་ཅིང་ཟེར། དེ་ནས་ཐེག་དམན་གྱི་དབང་དུ་བྱས་པ་ཡིན་ན་བྱེ་བྲག་ཏུ་སྨྲ་བས། བྱེ་བྲག་སྨྲ་བ་རྣམས་འདི་གསུང་གི་འདུག་ཟེར། བྱེ་བྲག་སྨྲ་བ་རྣམས་ཀྱིས་དེ་ནས་ག་སོ་རེད། ད་སོ་ཐར་རིགས་བརྒྱད་ཡོད་རེད་བ། སོ་ཐར་རིགས་བརྒྱད་ཀ་ཡུལ་ཟེར་ན། སོ་ཐར་རིགས་བརྒྱད་ཀར་གྱི་སྡོམ་པ་ཞུ་ས་དེ་ཡུལ་དགེ་སློང་གཅིག་ལ་བླང་དགོས་པར་འདོད་ཅིང་དགེ་སློང་ལ་བླང་དགོས་རེད་ཟེར་བ་རེད། དེ་སྤྱི་ལྡོག་ནས་བཤད་པ་རེད། དེའི་ནང་ནས་དཔེར་ན། དེ་ནས་དགེ་སློང་དང་དགེ་སློང་མ་འདྲ་བ་ཡིན་ན། དགེ་སློང་དང་དགེ་སློང་མ་ཚོགས་པའི་དགེ་འདུན་ལ་བླང་དགོས་རེད། ད་དགེ་སློང་དང་དགེ་སློང་མ་ཚོགས་པའི་དགེ་འདུན་ཡིན་ན་ཁོ་དགེ་སློང་ཡིན་དུས་ གང་ལྟར་དགེ་སློང་ལ་བླང་དགོས་རེད་ཟེར་བ་རེད། བྱས་ན་བྱེ་བྲག་སྨྲ་བས་སོ་སོ་ཐར་པའི་རིགས་བརྒྱད་ཀ་ཡང་ཡུལ་དེ་སྡོམ་པ་ཞུ་ས་དགེ་སློང་ལས་བླང་དགོས་པར་འདོད་ཅིང་། དགེ་སློང་གི་སྐུ་མདུན་ནས་བླང་དགོས་ཀྱི་རེད་མ་གཏོགས། རྟེན་གྱི་སྐུ་མདུན་ནས་བླང་བའི་ལུགས་སྲོལ་ཡོད་མ་རེད་ཟེར་བ་རེད། ད་དེ་རེད། མདོ་སྡེ་པས་ནི་བསྙེན་གནས་ཀྱི་སྡོམ་པ། མདོ་སྡེ་པའི་ལུགས་སུ་ལ་བསྙེན་གནས་ཀྱི་སྡོམ་པ་དེ། དེ་ནི་སྡོམ་པ་དེ་དེ་ནི་དགེ་སློང་ཁོ་ན་ལ་བླང་མི་དགོས་པར། དགེ་སློང་ཁོ་ན་ལ་བླང་མི་དགོས་པར། ཆོ་ག་ཤེས་པའི་དགེ་བསྙེན་ཡན་ཆད་ཟེར་ན་ཆོ་ག་ཤེས་པའི་དགེ་བསྙེན། ཆོ་ག་ཤེས་པའི་དགེ་ཚུལ། ཆོ་ག་ཤེས་པའི་དགེ་སློང་གང་ཡང་རུང་བ་ལས་བསྙེན་གནས་ཀྱི་སྡོམ་པ་དེ་བླང་དུ་རུང་བར་འདོད་ཟེར། བསྙེན་གནས་ཀྱི་སྡོམ་པ་བླངས་ན་འགྲིག་གི་རེད་ཟེར་ན་མདོ་སྡེ་པའི་མཁས་པ་ནི་ལབ་ཀྱི་འདུག་ཟེར་བ་རེད། མདོ་སྡེ་པས་བསྙེན་གནས་ཀྱི་སྡོམ་པ་དེ་ཞུ་ས་དགེ་སློང་ཁོ་ན་ལ་ཞུ་མི་དགོས་པར། གང་ལྟར་ཆོ་ག་ཤེས་པའི་དགེ་བསྙེན་ཡན་ཆད་དེ་ཆོ་ག་ཤེས་པའི་དགེ་བསྙེན། ཆོ་ག་ཤེས་པའི་དགེ་ཚུལ། ཆོ་ག་ཤེས་པའི་དགེ་སློང་གང་ཡང་རུང་བ་ལས་བསྙེན་གནས་ཀྱི་སྡོམ་པ་བླང་རུང་བར་འདོད་དེ་བླངས་ན་འགྲིག་གི་རེད་ཟེར་ནས་ཁས་ལེན་གནང་གི་འདུག་ཟེར་བ་རེད། དེ་ཡང་དྲང་སྲོང་གནས་མཆོག་ཞུས་པའི་མདོ་ལས་ཟེར་བ་རེད། དགེ་སློང་ངམ། བྲམ་ཟེའམ། ཁྱིམ་པའམ་རབ་ཏུ་བྱུང་བ་གང་ཡང་རུང་བ་ཆོ་ག་ཤེས་པ་ཞིག་གི་མདུན་དུ་འདུག་ལ་ཟེར་ན། བསྙེན་གནས་ཀྱི་སྡོམ་པ་དེ་ནི་སྡོམ་པ་ལེན་ས་ཆོ་ག་ཤེས་པའི་དགེ་སློང་ཡིན་ནའི་ཞུས་ནའི་འགྲིག་གི་རེད། ཆོ་ག་ཤེས་པའི་དགེ་བསྙེན་བྲམ་ཟེ་སྐུ་མདུན་ནས་ཞུས་ན་ཡང་འགྲིག་གི་རེད། ཨ་ནི་ཆོ་ག་ཤེས་པའི་ཨ་ནི་དགེ་བསྙེན་ཁྱིམ་པའི་སྐུ་མདུན་ནས་ཞུས་ན་ཡང་འགྲིག་གི་རེད། ཨ་ནི་ཆོ་ག་ཤེས་པའི་རབ་ཏུ་བྱུང་བ་དང་དགེ་ཚུལ་ལྟ་བུ་སྐུ་མདུན་ནས་ཞུས་ན་འགྲིག་གི་རེད། ད་དགེ་སློང་ཕྱིན་ཚར་བ་ཡིན་དུས་དེ་རབ་ཏུ་བྱུང་བ་དགེ་ཚུལ་རེད། ཨ་ནི་ཆོ་ག་ཤེས་པའི་རབ་ཏུ་བྱུང་བ་དགེ་ཚུལ་ལྟ་བུའི་སྐུ་ནས་ཞུས་ན་འགྲིག་གི་རེད་ཟེར། གང་ལྟར་དེ་ནས། དགེ་སློང་ངམ་བྲམ་ཟེའམ་ཁྱིམ་པ་རབ་ཏུ་བྱུང་བ་གང་ཡང་རུང་བ་ཡིན་མཁན། ཆོ་ག་ཤེས་པ་གཅིག་གི་མདུན་དུ་ཨ་ནི་སྡོམ་པ་བསྙེན་གནས་ཀྱི་སྡོམ་པ་ཞུ་མཁན་རང་བསྡད་ལ་ཨ་ནི་ཁོང་གི་སྐུ་མདུན་ནས་དེ་ནི་བསྙེན་གནས་ཀྱི་སྡོམ་པ་དེ་ཞུ་དགོས་རེད་ཅེས་གསུངས་འདུག་ཟེར། ཞེས་དང་། ཨ་ནི་འདུལ་བ་ལུང་རྣམ་འབྱེད་ལས་ཀྱང་འདི་གསུངས་འདུག་ཟེར། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་སྐད་གྲགས་ཅན་དེ་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་དེ་ནི། སྐྱེ་བོ་མང་པོ་ལ་ས་མི་མང་པོ་ལ་བསྙེན་གནས་ཀྱི་སྡོམ་པ་འབོགས་པར་གསུངས་པའི་ཕྱིར་བསྙེན་གནས་ཀྱི་སྡོམ་པ་གནང་བ་རེད་ཅེས་གསུངས་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་མདོ་སྡེ་པའི་ལུགས་ལ་དེ་ནས་བསྙེན་གནས་ཀྱི་སྡོམ་པ་ཞུ་ས་ཡིན་ན་དགེ་སློང་དགོས་པའི་ཁྱབ་པ་ཡོད་མ་རེད། ཨ་ནི་ཆོ་ག་ཤེས་པའི་ཁྱིམ་པ་བྱུང་ན་འགྲིག་གི་རེད། དཔེར་ན་ཁྱིམ་བདག་མགོན་མེད་ཟས་སྦྱིན་ལྟ་བུ་རེད་ཟེར་ཞེས་བཞེད་པར་འདོད་དོ་ཟེར་བ་རེད། ད་དེ་ཚོ་རེད། ཨ་ནི་ཐེག་པ་ཆེན་པོའི་སོ་ཐར་ལ། ཐེག་པ་ཆེན་པོའི་སོ་ཐར་ལ་གཉིས་ལས་ཐེག་ཆེན་སོ་ཐར་གྱི་སྡོམ་པ་ཞུ་ཡུལ་དེར་གཉིས་ཡོད། ཐེག་ཆེན་སོ་ཐར་དེ་ལ་རིགས་གཉིས་ཡོད་རེད་བ། ཐེག་ཆེན་སོ་ཐར་ལ་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་གཅིག་དང་། ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་བརྟེན་ནས་ཐེག་ཆེན་སོ་ཐར་གཉིས་ཡོད་པ་ལས། དང་པོ། ཆོ་ག་ཐུན་མོང་བའི་ཡུལ་ལ་ནི་སྟེ། ཆོ་ག་ཐུན་མོང་བའི་ཡུལ་ལ་ནི་སྟེ། དེ་ནས་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་རིགས་བརྒྱད་ནི་སྔར་བཤད་པ་ལྟར། སྔར་བྱེ་བྲག་སྨྲ་བའི་སྐབས་སུ་བཤད་པ་ལྟར་དུ་ཨ་ནི་སྡོམ་པ་ལེན་ས་དེ་དགེ་སློང་གི་སྐུ་མདུན་ལས་ལེན་དགོས་པ་ཡིན་ལ་ཟེར་བ་རེད། ད་དགེ་སློང་དེ་ལ་འགྲེལ་བཤད་བརྒྱབ་ན་ཁོ་ཡང་དགེ་འདུན་ཚོགས་ལྔ་ཚོགས་དང་བཅུ་ཚོགས་ལ་སོགས་པ་ཡོད་རེད་བ། ཡིན་ན་དགེ་སློང་རང་རེད་དེ་བ་རེད། བྱས་ཙང་ད་མདོར་ན་ཐེག་ཆེན་སོ་ཐར་ལ་གཉིས་ལས་ཟེར་ན། ཐེག་ཆེན་སོ་ཐར་ལ་ཆོ་ག་ཉན་ཐོས་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་གཅིག་དང་། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་གཉིས་ཡོད་པ་ལས། ཆོ་ག་ཐུན་མོང་བ་སྟེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་གྱི་སྡོམ་པ་ཡུལ་དེ་ཞུ་ས་དེ་ནི་སྔར་བྱེ་བྲག་སྨྲ་བས་བཤད་པ་ལྟར་དུ་ཨ་ནི་སྡོམ་པ་ཞུ་ས་དེ་དགེ་སློང་སྐུ་མདུན་ནས་ཞུ་གི་ཡོད་རེད་ཟེར་བ་རེད། ཐུན་མོང་མ་ཡིན་པའི་ཐེག་ཆེན་སོ་ཐར་ལ་སྟེ། ཐེག་ཆེན་ཐུན་མོང་མ་ཡིན་པའི་ཐེག་ཆེན་སོ་ཐར་ལ་སྟེ། ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་པ་ཆེན་པོའི་སོ་ཐར་དེ། དེ་ལ་ད་ཕྱོགས་དང་མངོན་ཕྱོགས་གཉིས་ཡོད་རེད་ཟེར། ད་ཕྱོགས་དང་མངོན་ཕྱོགས་གཉིས་ཡོད་རེད། ཨ་ནི་ད་ཕྱོགས་ག་འདྲ་ཡིན་ཟེར་ན། དཔེར་ན་སྤྱན་རས་གཟིགས་དོན་ཡོད་ཞགས་པའི་རྒྱུད་ནས་གསུངས་པའི་དེ་ནི་བསྙེན་གནས་སྡོམ་པ་སློབ་དཔོན་གྱི་སྐུ་མདུན་ནས་ལེན་པའམ་རྟེན་གྱི་སྐུ་མདུན་ནས་ལེན་པ་དེ་དེ་རེད། བྱས་ཙང་དེ་རེད་བ། དཔེར་ན་འདིར་ང་ཚོ་སྨྱུང་གནས། སྤྱན་རས་གཟིགས་དཔལ་མོ་ལུགས་ཀྱི་སྨྱུང་གནས་ཀྱི་ཆོ་ག་ཚོགས་པའི་སྐབས་སུ། ཨ་ནི་ག་སོ་རེད། བསྙེན་གནས་ཀྱི་སྡོམ་པ་ལེན་གྱི་ཡོད་རེད། དེ་དུས་ལེན་ས་དེ་སློབ་དཔོན་གྱི་སྐུ་མདུན་ནས་ལེན་ན་ཡང་འགྲིག་གི་རེད། རྟེན་དཀོན་མཆོག་གི་རྟེན་གྱི་སྐུ་མདུན་ནས་ལེན་ན་ཡང་འགྲིག་གི་ཡོད་རེད་ཟེར། འདི་ད་ཕྱོགས་ཀྱི་དབང་དུ་བྱས་པ་རེད། ད་མངོན་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ན་ག་འདྲ་རེད་ཟེར་ན། འདི་འདྲ་རེད་ཟེར་བ་རེད། ཆོ་འཕྲུལ་བསྟན་པའི་མདོ་ལས། ཆོ་འཕྲུལ་བསྟན་པའི་མདོའི་ནང་དུ། དེ་ནས་སྡོམ་པ་གནང་མཁན་རྒྱལ་སྲས་བྱམས་པ་མགོན་པོ་དང་། སྡོམ་པ་གནང་མཁན་རྒྱལ་སྲས་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པ་ཨ་ནི་ཁྱིམ་པའི་ཆ་ལུགས་འཛིན་པ་རྣམས་ལས་ཨ་ནི་དགེ་སློང་གི་སྡོམ་པ་བླང་བར་བཤད་པ། དགེ་སློང་གི་སྡོམ་པ་བླངས་པ་ཅིག་མདོ་ནས་གསུངས་འདུག་ཟེར་བ་རེད། ད་དེ་སྔོན་ཆོག་གི་དབང་དུ་བྱས་པ་རེད་ཟེར་བ་རེད། ཐེག་པ་ཆེན་པོ་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་དེ་ལ། དེ་ནི་སྔོན་ཆོག་གི་དབང་དུ་བྱས་པ་ཡིན་ན། དེ་ནི་མཁན་པོ་ཁྱིམ་པའི་ཆ་ལུགས་འཛིན་པ་རྒྱལ་སྲས་བྱམས་པ་དང་། མཁན་པོ་ཁྱིམ་པའི་ཆ་ལུགས་འཛིན་པ་དེ་ནི་རྒྱལ་སྲས་འཇམ་དབྱངས་ལ་སོགས་པ་སྐུ་མདུན་ནས་གང་ཟག་དེ་དང་དེ་རྣམས་ཀྱི་དགེ་སློང་གི་སྡོམ་པ་བླང་བར་བཤད་པ། བླངས་པ་ཅིག་མདོ་ནས་གསུངས་འདུག་ཟེར་བ་རེད། གསུངས་འདུག་ཡིན་ནའི་ད་དེང་སང་དེ་གི་སྔོན་ཆོག་རེད་ལ། དེང་སང་ཆོ་ག་དེ་ཡང་མཐོང་ཡ་ཡོད་མ་རེད། དེ་འདྲས་ཅིག་འདུག་ཟེར་བ་རེད། དེ་ག་ནང་བཞིན་འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བསྡུ་བ་ལ་འདི་གསུངས་འདུག་ཟེར་བ་རེད། དེ་དག་ལས་ལ་ལ་ནི་གཞན་ལས་དང་རང་ཡང་ལེན་པར་བྱེད་དོ། རིགས་བདུན་པོ་དེ་དག་ལས་ལ་ལ་ནི་གཞན་ལས། གཞན་གྱི་སྐུ་མདུན་ལས་བླང་བ་དང་། ཁ་ཤས་ནི་རང་ལས་ལེན་པར་བྱེད་པ་འདུག་ཟེར་བ་རེད། ཡང་རིགས་བདུན་པོ་དེ་དག་ལས་ལ་ལ་ནི་རང་ཁོ་ནས་ལེན་པར་བྱེད་པ་འདུག་སྟེ། དགེ་སློང་གི་སྡོམ་པ་དེ་དེ་ནི་མ་གཏོགས་སོ། དགེ་སློང་གི་སྡོམ་པ་དེ་དེ་འདྲ་བྱེད་རུང་ས་མ་རེད་ཟེར་བ་རེད། དགེ་སློང་གི་སྡོམ་པ་དེ་དེ་རང་བྱེད་མི་ཐུབ་པ་དེའི་རྒྱུ་མཚན་ཅིའི་ཕྱིར་ཟེར་བྱུང་ན་སོ། དེའི་རྒྱུ་མཚན་འདི་ལྟར། དགེ་སློང་གི་སྡོམ་པ་ནི་ཐམས་ཅད་ཀྱིས་ཟེར་ན་གཞན་ལས་རང་ལས་རང་ཁོ་ན་ལས་ཡང་དག་པར་བླང་བ་དང་འོས་པ་འོས་ཤིང་འཚམས་པ་མ་རེད། ཁོ་ཁོ་རང་གི་དེ་ནི་ཡུལ་ཁྱད་པར་འཕགས་པ་ཅིག་སྐུ་མདུན་ལེན་དགོས་ཀྱི་རེད་ཞེས་འཕགས་པ་ཐོགས་མེད་ཀྱིས་བཤད་འདུག་ཟེར་བ་དེ་འདྲས་ཅིག་གསུངས་འདུག་ཟེར་བ་རེད། ད་ཡིན་ན་དེ་གསུངས་ཡོད། གསུངས་པ་རེད་བ། གསུངས་པ་རེད་དེ། ཨ་ནི་དགེ་བསྙེན་གྱི་སྡོམ་པ་དགེ་ཚུལ་གྱི་སྡོམ་པ་རང་གིས་ལེན་པའི་ཆོ་ག་ཅིག་དེང་སང་མཐོང་ཡ་ཡོད་མ་རེད། ལག་ལེན་དུ་ནུབ་ཚར་བ་ཡིན་ས་རེད། ད་འདི་གི་བཤད་པ་རེད་བ། ད་གཉིས་པ་བྱང་སེམས་ཀྱི་སྡོམ་པ་བླང་བའི་ཡུལ་ལ་ཟེར་ན་བྱང་སྡོམ་བླང་བའི་ཡུལ་རེད། མདོར་ན་བྱང་སེམས་སྡོམ་པ་བླང་བའི་ཡུལ་ལ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སའི་ཡུལ་དེ་ག་འདྲ་ཅིག་དགོས་རེད་ཟེར་བ་རེད། ཞུ་སའི་ཡུལ་དེ་ག་འདྲ་ཅིག་དགོས་རེད་ཟེར་བྱུང་། ཡུལ་བཤད་པ་ལ་ཟེར་བ་རེད། དེ་ནས་དེ་རེད་བ། ག་སོ་རེད། ཡུལ་ལ་བཤད་པ་ལ། དང་པོ་དེར་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་གི་ཡུལ་དེ། ཨ་ནི་དེ་ནས་གཉིས་པ་དེ་བྱང་སེམས་ཙམ་ལུགས་ཀྱི་སྡོམ་པ་ཞུ་སའི་ཡུལ་དེ་བཤད་དགོས་པ་རེད། བྱས་ཙང་དེ་ནི་བྱང་སེམས་དབུ་མ་པ་ལྟར་ན་སྟེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་སའི་ཡུལ་དེ་བཤད་ན་ཟེར་བ་རེད། དེ་ནི། དེ་ནས་ག་སོ་རེད། བྱང་སེམས་ཀྱི་སྡོམ་པ་ལེན་སོགས་གཉིས་ཀ་ལ། བྱང་སེམས་ཀྱི་སྡོམ་པ་ཉམས་སོགས་གཉིས་ཀ་ལ་སྟེ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ནི་དང་པོ་ཞུ་བའི་སྐབས་ཡིན་ནའི་རེད། ཨ་ནི་བར་དུ་ཉམས་ནས་ཡང་བསྐྱར་ཨ་ནི་ད་ཉམས་གསོ་བྱེད་པའི་སྐབས་ཡིན་ནའི་རེད། གང་ལྟར་དེ་ནི་བླ་མ་གཅིག་སྐུ་མདུན་ནས་སྡོམ་པ་ཞུ་དགོས་ཀྱི་ཡོད་རེད། བླ་མ་གཅིག་སྐུ་མདུན་ནས་ཉམས་ན་ཨ་ནི་ཕྱིར་བཅོས་པའི་ལག་ལེན་དེ་ཚོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཡང་བླ་མ་དེའང་འོས་ཤིང་འཚམས་པ་ཅིག་དགོས་ཀྱི་རེད་མ་གཏོགས་གང་བྱུང་མང་བྱུང་གི་བླ་མ་རྩ་ནས་ཞུ་རུང་གི་མ་རེད་ཟེར་བ་རེད། གལ་སྲིད་བླ་མར་འོས་པ་མ་རྙེད། གལ་སྲིད་རང་ལ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་འོས་པའི་བླ་མ་མ་རྙེད། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་དེ་ཚོ་ཡང་བསྐྱར་ཕྱིར་བཅོས་བྱེད་ས་དེ་འདྲའི་བླ་མ་འོས་ཤིང་འཚམས་པ་དེ་མ་རྙེད་ན། དཀོན་མཆོག་གི་རྟེན་གྱི་ཆོ་ག་བྱེད་པས་ཆོག་ཟེར་ན། ཨ་ནི་དཀོན་མཆོག་གི་རྟེན་གྱི་དྲུང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་བྱས་ནས་སྡོམ་པ་བླངས། ཨ་ནི་དཀོན་མཆོག་གསུམ་གྱི་རྟེན་གྱི་དྲུང་དུ་རང་གི་བྱང་ཆུབ་སེམས་དཔའ་ཉམས་ཚར་བ་དང་ཡང་བསྐྱར་ཨ་ནི་ཕྱིར་བཅོས་པའི་ཐབས་ཆོ་ག་བྱེད་པའི་སྒོ་ནས་ཨ་ནི་སྡོམ་པ་ཉམས་གསོ་བྱས་བཞག་པ་ན་འགྲིག་གི་ཡོད་རེད་ཟེར་བ་རེད། ད་འདི་བཤད་པ་རེད་བ། དེ་འདི་ནི་ད་བླང་ཡུལ་དེ་རེད། བླང་ཡུལ་དེ་སྡོམ་པ་ལེན་ས་དེ་དང་པོ་མཚན་ཉིད་བཤད་ཡས་མ་བླང་ས་དེ་བཤད་པ་རེད། ད་ནི་བྱང་སེམས་དབུ་མ་པ་ལྟར་ན་ཟེར་ན་དབུ་མ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ས་དེ་བཤད་པ་ཡིན་ན་ག་འདྲ་ཅིག་དགོས་རེད་ཟེར་དུས། དེ་ནི་བྱུང་ན་འོས་ཤིང་འཚམས་པའི་བླ་མ་ཅིག་སྐུ་མདུན་དགོས་རེད། གལ་སྲིད་འོས་ཤིང་འཚམས་པའི་བླ་མ་ཅིག་མ་རྙེད་ན་དེ་ནི་དཀོན་མཆོག་གི་རྟེན་གྱི་སྐུ་མདུན་ནས་འགྲིག་གི་རེད་ཟེར་བ་རེད། དེ་ཡང་དཔེར་ན་དང་པོར་རང་གི་སྡོམ་པ་ཞུ་ས། བར་དུ་རང་གི་སྡོམ་པ་དེ་ཉམས་སོང་ན་ཡང་བསྐྱར་ཉམས་པ་གསོ་བའི་ཆེད་དུ་དེ་ནི་ཉམས་པ་གསོ་ས་དེ་ཡང་འོས་ཤིང་འཚམས་པའི་བླ་མ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་མེད་ན་དཀོན་མཆོག་དྲུང་དུ་འགྲིག་གི་རེད་ཟེར་བའི་དོན་དག་རེད། བྱས་ཙང་བྱང་སེམས་ཀྱི་སྡོམ་པ་ལེན་སོགས་གཉིས་ཀ་ལ། བྱང་སེམས་ཀྱི་སྡོམ་པ་ཉམས་སོགས་གཉིས་ཀ་ལ་སྟེ། ཨ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་དང་པོ་ལེན་པའི་སྐབས་ཡིན་ནའི་རེད། བར་དུ་ཉམས་ནས་ཡང་བསྐྱར་ཉམས་པ་གསོ་བའི་སྐབས་ཡིན་ནའི་རེད། ད་ངོ་མ་འདྲ་པོ་དེ་ བླ་མར་འོས་པ་ཅིག་དེ་ནས་སྡོམ་པ་ཞུ་འོས་པ། བླ་མ། སྡོམ་པ་དེ་ཉམས་པ་ཕྱིར་བཅོས་བྱེད་རུང་བའི་བླ་མ་ཡིན་མཁན་དེ་འདྲས་ཀྱི་སྐུ་མདུན་ནས་བྱེད་དགོས་རེད། གལ་སྲིད་བླ་མར་འོས་པ་མ་ཡིན་ན། ཨ་ནི་རང་གི་དཀོན་མཆོག་གི་རྟེན་གྱི་དྲུང་དུ་ཨ་ནི་ཆོ་ག་བྱེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་བྱེད་པའི་སྡོམ་པ་བླང་། ཉམས་པ་དེ་ནས་གསོ་བའི་སྐབས་སུ། ཉམས་པ་གསོ་བའི་ཆོ་ག་བྱེད་པའི་སྒོ་ནས་ཨ་ནི་སྡོམ་པ་བླངས་ཤེ་ན་འགྲིག་གི་རེད་ཟེར་བ་རེད། ད་དེ་དུས་ཁོ་རང་དེ་ནས་བླ་མར་འོས་པ་ཙམ་མ་གཏོགས་གང་ཡང་མ་བཤད་པ་རེད། ལས་སླ་པོ་ཅིག་བཤད་པ་རེད། ད་འདི་ད་དེ་ནི་ག་སོ་དེ་ཡིན་གཅིག་མིན་གཅིག་གི་དེ་ནི་དཀའ་ལས་བརྒྱབ་ནས་བླ་མར་བཙལ་ཏེ། བླ་མ་འདི་ལ་སེམས་ཙམ་ལུགས་ནང་བཞིན་དཀའ་ལས་ཁག་པོ་ཡོད་མ་རེད། འདི་ཁྱད་པར་ཡོད་རེད། ད་སེམས་ཙམ་དེ་ག་འདྲ་བྱེད། བྱང་སེམས་སེམས་ཙམ་པ་ལྟར་ན་སྟེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་བླང་སའི་དེ་ནི་ཡུལ་དེ་བཤད་པ་ཡིན་ན་དེ་ནི། དཀའ་ལས་ཆེན་པོ་རྒྱག་དགོས་ཀྱི་རེད་ཟེར་བ་རེད། དཔེར་ན་ང་ཚོ་ད་ལྟ་དེ་དབུ་མ་ལུགས་དེ་འདྲ་རེད་བ། དབུ་མ་ལུགས་ལ་ཆ་བཞག་ན་དེ་ནི་སྡེ་བདུན་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ས་དེ་ནི་བླ་མ་གཅིག་བླ་མར་འོས་པ་ཞིག་མེད་པ། དེ་ནི་ཉམས་གསོ་བྱེད་པའི་བླ་མ་ཅིག་མེད་ན། བླ་མ་ལྡི་ལི་ལ་ཡོད་པ་བྱས། ལྡི་ལི་ལ་ཡོད་པ་བྱས་སྡེ་བདུན་མེད་པ་ཡིན་ན་ཨ་ནི་ལམ་སང་དཀོན་མཆོག་རྟེན་གྱི་དྲུང་ན་འགྲིག་གི་ཡོད་རེད། ད་སེམས་ཙམ་ལུགས་དེ་འདྲ་མ་རེད། དེ་ནས་སྡོམ་པ་ཞུ་ས་དང་ལན་ཉམས་གསོ་སྡོམ་པ་ཞུ་ས་ཉམས་པ་གསོ་ས་དེ་སྡེ་བདུན་མེད་པ་ཡིན་ན་ཡང་ལྡི་ལི་ལ་ཡོད་ན་ལྡི་ལིར་འགྲོ་དགོས་ཀྱི་རེད། སྲོག་དང་སྡོམ་པ་ལ་ཉེན་ཁ་མེད་ན། ད་མ་གི་ལྷོ་ཕྱོགས་དེ་ནས་ག་ཚོད་རྒྱ་མཚོའི་མཐའ་ལ་ཡོད་ན་ཡང་འགྲོ་དགོས་རྒྱུ་རང་རེད་དེ་བ་རེད། དེ་ལ་ཤེས་ཀྱི་བ་རེད། ཨ་ནི་བྱང་སེམས་སེམས་ཙམ་པ་ལྟར་ན་སྟེ། དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་དེ། ག་འདྲ་བྱེད་དགོས་རེད་ཟེར་ན། སྲོག་དང་ཚངས་སྤྱོད་ལ་གནོད་ན་མ་གཏོགས་ཟེར། ད་བླ་མ་འཚོལ་དུ་འགྲོ་དགོས་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་ས་བླ་མ་དེ་རང་གི་འཚོལ་ག་འགྲོ་དགོས། འཚོལ་ག་འགྲོ་དུས་རང་གི་སྲོག་ལ་ཉེན་ཁ་མེད་ན། དེ་ནས་ཐག་རིང་པོ་ག་འདྲ་ཡིན་ན་ཡང་འཚོལ་ག་འགྲོ་དགོས་ཀྱི་རེད། ཚངས་སྤྱོད་ལ་གནོད་ན་ཟེར་ན་རང་གི་སྡོམ་པ་ལ་ཉེན་ཁ་མེད་ན་ཁོ་ཐག་རིང་པོ་ག་འདྲ་ཅིག་ཡིན་ན་ཡང་འགྲོ་དགོས་ཀྱི་ཡོད་རེད་ཟེར། འགྲོ་དགོས་ཀྱི་རེད་མ་གཏོགས་ཟེར། ད་དེ་ནས་གལ་སྲིད་རང་གི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་ནས་ཞུ་བའི་ཆེད་དུ་བླ་མ་བཙལ་གར་འགྲོ་དུས་སྲོག་ལ་ཉེན་ཁ་ཡོད་པ་དང་། བླ་མ་དེའི་བར་དུ་སླེབས་པ་ལ་དེ་ནས་སྲོག་ལ་ཉེན་ཁ་ཡོད་པ་དང་། ཚངས་སྤྱོད་སྡོམ་པ་ལ་ཉེན་ཁ་ཡོད་པ་ཡིན་ན་མ་གཏོགས་ཟེར། དེ་འགྲོ་དགོས་ཀྱི་མ་རེད་ཟེར་བ་རེད། འགྲོ་དགོས་མ་རེད། དེ་མ་ཡིན་ན་བླ་མར་ངེས་པར་དགོས་ཤིང་ཟེར། བླ་མ་དེ་དཀའ་ལས་བརྒྱབ་ནས་བཙལ་ནས་དེའི་སྐུ་མདུན་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས། དེའི་སྐུ་མདུན་དུ་སེམས་བསྐྱེད་ཀྱི་སྡོམ་པ་ཉམས་སོང་བ་དེ་གསོ་བའི་ཐབས་བྱེད་དགོས་རེད་ཟེར་བ་རེད། དཔེར་ན་ཇོ་བོ་རྗེ་ནང་བཞིན་རེད་བ། ཇོ་བོ་རྗེ་གིས་དེ་ནི་ས་མ་གི་ཨིན་དུ་ནེ་ཤི་ཡ་གི་ཟི་ལིང་བར་དུ་སྡོམ་པ་ཞུ་བ་དཀའ་ལས་ཆེན་པོ་བརྒྱབ་ནས་ཕྱིན་པ་རེད། ད་ཇོ་བོ་རྗེ་བཞུགས་པའི་སྐབས་ལ་ཁོ་ཚོ་གྲུ་ཡག་པོ་ཡོད་པ་ཡིན་དུས་ཟི་ལིང་བར་དུ་འགྲོ་བཞག་པ་ཡིན་ན་སྲོག་ལ་ཉེན་ཁ་གང་མེད་པ་ཡིན་ས་རེད། དེ་ནི་སྡོམ་པ་ལ་ཉེན་ཁ་མེད་པ་ཡིན་ན་དཀའ་ལས་ཆེན་པོ་བརྒྱབ་མར་ལེན་ག་ཕྱིན་པ་རེད། དབུ་མ་ལུགས་དེ་འདྲའི་འགྲོ་བའི་ལུགས་སྲོལ་ཡོད་མ་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་མཁན་གྱི་སྡོམ་པ་ཞུ་ས་དེ་བཙལ་ག་ལ་འགྲོ་མཁན་དེ་འདྲའི་ལོ་རྒྱུས་ཡོད་མ་རེད། ཡིན་ནའི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ་དཀའ་ལས་རྒྱག་དགོས་པ་རེད། དཔེར་ན་ཇོ་བོ་རྗེ་འགྲོ་བ་ནང་བཞིན་རེད་བ། བྱས་ཙང་འདི་ལ་སྲོག་དང་ཚངས་སྤྱོད་ལ་གནོད་ན་མ་གཏོགས་ཟེར་དུས། ད་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་དགོས་ཀྱི་ཡོད་པ་ཡིན་ན། དེ་ནི་ཞུ་འོས་པའི་བླ་མ་དེ་ག་བ་ལ་བཞུགས་ཡོད་པ་ཡིན་ན་ཡང་ཁོ་བཙལ་ག་ལ་འགྲོ་དགོས་ཀྱི་རེད། བཙལ་ག་ལ་འགྲོ་བའི་སྐབས་སུ་སྲོག་ལ་ཉེན་ཁ་མེད་པ་དང་དེ་ནས་སྡོམ་པ་ལ་ཉེན་ཁ་མེད་ན་ཡུལ་ཐག་རིང་པོ་ག་འདྲ་ཅིག་གི་བར་དུ་འགྲོ་དགོས་བྱུང་ན་འགྲོ་ནས་དེའི་སྐུ་མདུན་ནས་སྡོམ་པ་ཞུ་དགོས་ཀྱི་ཡོད་རེད་ཟེར་བ་རེད། གལ་སྲིད་བླ་མ་བཙལ་ག་འགྲོ་དུས་སྲོག་ལ་ཉེན་ཁ་ཡོད་པ། ཚངས་སྤྱོད་ལ་གནོད་ན་ཟེར། དེ་ནི་སྡོམ་པ་ལ་གནོད་པའི་ཉེན་ཁ་ཡོད་ན་མ་གཏོགས་ཟེར་འགྲོ་དགོས་ཀྱི་མ་རེད་ཟེར། དེ་མིན་བླ་མ་ངེས་པར་དགོས་ཤིང་དེ་མིན་བླ་མ་ངེས་པར་དུ་བཙལ་ནས་དེའི་སྐུ་མདུན་དུ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས། ཡང་རང་གི་ཉམས་སོང་ན་དེའི་སྐུ་མདུན་དུ་དེ་ནི་ཉམས་པ་གསོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་མ་ཉན་ན་གལ་སྲིད་ཐག་རིང་པོ་ག་ཚོད་ཕྱིན་པ་ཡིན་ན་ཡང་སྲོག་ལ་ཉེན་ཁ་མེད། སྡོམ་པ་ལ་ཉེན་ཁ་མེད་བཞིན་དུ་བཙལ་ནས་རྙེད་ཕྱིན་ས་ནས་མ་རྙེད་ན། ཨ་ནི་དཀོན་མཆོག་གི་རྟེན་གྱི་དྲུང་དུ་ཨ་ནི་སྡོམ་པ་དང་པོར་ལེན། ཨ་ནི་བར་དུ་ཉམས་སོང་བ་དེ་ཨ་ནི་གསོ་བ་གཉིས་ཀ་བྱས་པས་ཆོག་གི་རེད་ཟེར་བ་རེད། ད་འདི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྐོར་བཤད་པ་རེད། བྱས་ཙང་འདི་ཞུ་ཡུལ་གང་ཟག་དེ་ལ་བཤད་སོང་། དབུ་མ་ལུགས་སེམས་ཙམ་གཉིས་མ་འདྲ་བ་ཁྱད་པར་ཆེན་པོ་ཆགས་འགྲོ་གི་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་ས་དེ་བླ་མ་དེ། ཁོ་ག་སོང་ནས་འོས་ཤིང་འཚམ་པ་ཡོད་ན་ནི་འགྲིག་གི་རེད། དཔེར་ན་འོས་ཤིང་འཚམ་པ་ཡོད་ན་ནི་འགྲིག་གི་རེད། དེ་ནི་སྡེ་བདུན་འདྲ་པོ་ཅིག་འོས་ཤིང་འཚམ་པ་མེད་ན་ད་ག་རང་ཐག་བཅད་ནས་ལུང་པ་གཞན་དག་ཡོད་རུང་མེད་རུང་སྐད་ཆ་མེད་རེད། རང་དཀོན་མཆོག་ཀུན་འདུས་རྟེན་དྲུང་འགྲིག་གི་རེད། དེ་སེམས་ཙམ་ལུགས་དེ་འདྲ་མ་རེད་ཟེར་བ་རེད། ད་བཙལ་ག་འགྲོ་དགོས་ཀྱི་རེད། བཙལ་ག་འགྲོ་ཐག་རིང་པོ་ག་ཚོད་འགྲོ་ཡོད་ན་འགྲོ་དགོས་ཀྱི་རེད་ཟེར་བ་རེད། དཔེར་ན་འཕགས་པ་ཐོགས་མེད་བྱང་ཆུབ་སེམས་དཔའི་ས་ན་འདི་གསུངས་འདུག་ཟེར། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ། དགེ་བའི་བཤེས་མཚན་ཉིད་དང་ལྡན་པ་སྟེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་ས། དེ་ནས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་གཅིག་བཙལ་དགོས་ཀྱི་ཡོད་རེད། བཙལ་ག་འགྲོ་དུས་ཐག་རིང་པོ་རྒྱང་གྲགས་རང་བསྡད་ས་ནས་རྒྱང་གྲགས་ཀྱི་ས་ལ་འགྲོ་དགོས་ཐུག་ན་ཡང་འགྲོ། དཔག་ཚད་ཀྱི་ས་ལ་འགྲོ་དགོས་ན་འགྲོ། དེ་ནས་བཙལ་དགོས་ཀྱི་རེད། གལ་སྲིད་འགྲོ་འགྲོ་ནས་རང་རང་གི་སྲོག་ལ་མ་གནོད་ཉེན་ཁ་མེད་པ། རང་གི་ཚངས་སྤྱོད་ལ་མི་གནོད། རང་གི་སྡོམ་པ་ལ་ཉེན་ཁ་མེད་པ་ཡིན་ན་ཨ་ནི་བཙལ་དགོས་ཀྱི་རེད། ཐག་རིང་ག་ཚོད་འགྲོ་ནས་བཙལ་དགོས་ཀྱི་རེད། བཙལ་ནས་བཙལ་ནས་མ་རྙེད་ན་དེ་ནི་དཀོན་མཆོག་གི་རྟེན་གྱི་དྲུང་དུ། དཀོན་མཆོག་གསུམ་གྱི་རྟེན་གྱི་དྲུང་དུ་བདག་ཉིད་ཀྱིས་བླངས་པའི་སྐྱེའོ་ཟེར་ན། ཨ་ནི་རང་གིས་དང་པོ་སེམས་ཙམ་ལ་སེམས་བསྐྱེད་སྡོམ་པ་ཞུས་ན་རང་རྒྱུད་ལ་སེམས་ཙམ་སྡོམ་པ་སྐྱེ་ཡོང་གི་རེད། བར་དུ་ཉམས་སོང་ན་ཡང་ཉམས་པ་དེའང་རྟེན་གྱི་སྐུ་མདུན་བྱས་ནས་འགྲིག་གི་རེད་ཟེར་བ་རེད། ད་དེ་ཁྱད་པར་དེ་འདི་ཕྱིན་པ་རེད་བ། ད་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་ས་དེ། དེ་ནི་རང་གི་ཉེ་འགྲམ་དུ་བླ་མ་འོས་ཤིང་འཚམ་པོ་ཅན་མེད་ན། དེ་ནི་བཙལ་ག་འགྲོ་དགོས་ཀྱི་ཡོད་མ་རེད། དཀོན་མཆོག་སྐུ་མདུན་དུ་སྡོམ་པ་ཞུས། ཉམས་པ་དེ་གསོ་བྱས་ན་འགྲིག་གི་ཡོད་རེད། དེ་ནི་ད་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་འདྲ་མ་རེད་ཟེར་བ་རེད། རང་གི་ཉེ་འགྲམ་དུ་བླ་མ་འོས་ཤིང་འཚམ་པ་ཅན་མེད་ན། དེ་ནི་བཙལ་ག་འགྲོ་དགོས་རེད། བཙལ་ག་དེ་དེ་ནི་རྒྱང་གྲགས་ཙམ་མ་རེད། ཐག་རིང་པོ་ག་ཚོད་ས་ལ་ཡོད་པ་ཡིན་ན་ཡང་ད་བླ་མ་འོས་པ་དེ་དེའི་སྐུ་མདུན་ནས་ཕྱིན་ནས་ཞུ་དགོས་ཀྱི་ཡོད་རེད། འགྲོ་དུས་གོང་ལ་སྲོག་ལ་ཉེན་ཁ་ཡོད་པ་དང་སྡོམ་པ་ལ་ཉེན་ཁ་ཡོད་པ་ཡིན་ན་ཨེ་ནས་མ་འགྲོ་ན་འགྲིག་གི་རེད་དེ། སྡོམ་པ་ལ་ཉེན་ཁ་མེད་པ་སྲོག་ལ་ཉེན་ཁ་མེད་ན་ཐག་རིང་པོ་ག་ཚོད་ཡིན་ན་དེའི་སྐུ་མདུན་གྱི་སྡོམ་པ་ཞུ་དགོས་རེད་ཟེར་ཞེས་གསུངས་སོ་ཟེར། ད་འདི་ད་བླ་མའི་ཡུལ་གྱི་མཚན་ཉིད་ཞེས་པ་རེད། ཁོ་གཉིས་བླ་མའི་ཡུལ་གྱི་མཚན་ཉིད་ཀྱང་ཟེར། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་དང་། དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་སའི་བླ་མ་གི་མཚན་ཉིད་ཀྱང་འདི་འདྲ་རེད་ཟེར། དབུ་མ་པ་རྣམས་ཀྱིས་སྤྱོད་འཇུག་ལས། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་། འདི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་སའི་བླ་མ་དེ་གི་མཚན་ཉིད་བཤད་པ་རེད། རྟག་པར་དགེ་བའི་བཤེས་གཉེན་ནི་སྟེ། ག་དུས་ཡིན་ན་ཡང་། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་སའི་གི་དགེ་རྒན་དེ་ཁྱད་ཆོས་གཉིས་ལྡན་ཅིག་དགོས་ཀྱི་རེད་ཟེར་བ་རེད། ཐེག་ཆེན་དོན་ལ་མཁས་པ་དང་ཟེར་ན། དང་པོ་དེ་ཐེག་པ་ཆེན་པོའི་སྡེ་སྣོད་ལ་མཁས་པ་ཡིན་དགོས་རེད། དེའི་སྟེང་དུ་བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་སྟེ། ཨ་ནི་རང་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྲོག་ལ་ཐུག་ན་ཡང་ཨ་ནི་མི་གཏང་མཁན་ཅིག་དགོས་ཀྱི་རེད། ད་ཁྱོད་སྡོམ་པ་དེ་བཏང་ན་དེ་ནི་བསད་ཀྱི་མེད། སྡོམ་པ་དེ་མ་བཏང་ན་བསད་ཀྱི་ཡིན་ལབ་དུས། འོ་བསད་ན་བསད། ངས་བཏང་གི་མེད་ཟེར་ནས། དེ་ནི་རང་སྲོག་བཅད་མཁན་ཅིག་དགོས་ཀྱི་རེད། རང་སྲོག་བཅད་ཐུབ་མཁན་ཅིག་དགོས་ཀྱི་རེད། དེ་འདྲ་ཅིག་དགོས་ཀྱི་རེད་ཟེར་བ་རེད། རྟག་པར་དགེ་བའི་བཤེས་གཉེན་ནི་སྟེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་སའི་གི་དགེ་བའི་བཤེས་གཉེན་དེ་གི་མཚན་ཉིད་གང་འདྲ་དགོས་ཀྱི་རེད་ཟེར། མཚན་ཉིད་ཟུར་གཉིས་ལྡན་ཅིག་དགོས་ཀྱི་རེད། ཐེག་ཆེན་དོན་ལ་མཁས་པ་དང་སྟེ། ཐེག་པ་ཆེན་པོའི་སྡེ་སྣོད་ལ་མཁས་པ་ཡིན་མཁན། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་སྟེ། བསྡོམས་ནས་ཨ་ནི། སེམས་བསྐྱེད་ཀྱི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་དེ་སྲོག་ལ་བབ་ན་ཡང་བློས་མི་གཏང་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་དགོས་ཀྱི་རེད། དེའི་སྒོ་ནས་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་ཞུ་དགོས་རེད་ཟེར་བ་རེད། མཚན་ཉིད་བཤད་པ་རེད། ད་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ག་རེ་རེད། སེམས་ཙམ་པ་རྣམས་ཀྱི་སྡོམ་པ་20་པ་རེད། སེམས་ཙམ་པ་རྣམས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་མཁན་གྱི་གང་ཟག་རྣམས་ཀྱིས་ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་དེ་དགེ་བའི་བཤེས་གཉེན་མཚན་ཉིད་ག་འདྲ་རེད་ཟེར་ན། རྩ་འགྲེལ་མགོན་པོའི་སྡོམ་པ་20་པའི་ནང་འདི་གསུངས་འདུག་ཟེར། བླ་མ་སྡོམ་ལ་གནས་ཤིག་གི། ནུས་དང་ལྡན་ལས་བླང་བར་བྱ་ཟེར། བླ་མ་སྡོམ་ལ་གནས་ཟེར་ན་བླ་མ་སྡོམ་ལ་གནས་ཏེ། དེ་ནས་བླ་མ་ཟེར་ན། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་སའི་གི་བླ་མ་དེ་ལ་མཚན་ཉིད་ཟུར་གཉིས་ལྡན་ཅིག་དགོས་ཀྱི་རེད་ཟེར། སྡོམ་ལ་གནས་ཤིང་ཟེར་ན་ཁོ་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཡོད་མཁན་ཅིག་རེད། མཁས་ཏེ་ཁོ་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་མཁས་པ་ཡང་ཡིན་མཁན་ཟེར་བ་རེད། དེའི་སྟེང་དུ་གལ་ཆེ་ཤོས་ལ་ནུས་དང་ལྡན་ལས་བླང་བར་བྱ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་གནང་ཐུབ་མཁན་གྱི་སློབ་དཔོན་གྱི་སྐུ་མདུན་ནས་དེ་སྡོམ་པ་བླང་བར་བྱ་ཟེར། འདི་ནུས་ཟེར་ཏེ་གོ་རྒྱུ་ཆེན་པོ་རེད་གསུངས་ཏེ། ནུས་ཟེར་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་གནང་དུས་ཕྱག་མང་པོ་འཚལ་དགོས་ཀྱི་ཡོད་ས་རེད། བྱས་ཙང་བླ་མ་སྡོམ་པ་ཡག་པོ་ཡོད་མཁན་སྡེ་སྣོད་ལ་མཁས་པ་ཡིན་མཁན་ཡིན་ན་ཡང་ཁོ་ལོ་དཔེ་ཆེ་ཐག་ཆོད་ནས་དེ་ཆེ་ཐག་ཆོད་ནས་ཕྱག་ཡང་ཡང་འཚལ་ཐུབ་ཀྱི་མེད་ན་དེ་ནི་ཁོ་སྡོམ་པ་ཞུ་སའི་ཡུལ་ཆགས་ཀྱི་ཡོད་ས་མ་རེད། ད་དེ་རིང་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་ས་ཡིན་ན་ཁོ་མཁས་པ་དང་སྲོག་དེ་སྡོམ་པ་དེ་སྲོག་ལ་གཏུགས་ན་མི་གཏོང་མཁན་བྱུང་ན་འགྲིག་གི་ཡོད་རེད། ཁོ་དེ་ནས་དེའི་སྐུ་མདུན་གླེང་ཤེས་ན་འགྲིག་གི་ཡོད་ས་རེད། འདི་དེ་འདྲ་མ་རེད་ཟེར་བ་གཉིས་བཤད་པ་རེད། སྡོམ་པ་20་པ་དེ་ང་ཚོ་ད་དེའི་མདོ་ག་ཚོད་སྦྱང་དགོས་ཀྱི་རེད། ཨ་ནི་ང་ཚོ་དེ་ཤེས་རིག་ལྷན་ཚོགས་ཡོད་རེད་བ། དེ་ཡིན་དུས་ཨ་ནི་དེ་གི་སྡོམ་པ་20་པ་དེ་བསྟན་འགྱུར་གླེང་ནས་ཨ་ནི་ཊའིཔ་བརྒྱབ་ཤེས་ན་དེ་ང་ཚོ་ཚང་མ་ཅིག་རྗེས་མ་ད་འདྲ་དེ། བྱང་སྡོམ་གྱི་བསླབ་བྱ་བཤད་པའི་སྐབས་སུ་ཁ་སྐོང་ལ་འདི་བཤད་དགོས་ཟེར་ན། ཁ་སང་གོང་དུ་སོར་སྡོམ་གྱི་བཤད་པའི་སྐབས་ལ་ཁ་སྐོང་ལ་འདུལ་བ་སུམ་ཅུ་པ་དང་ཀ་རིག་50་གང་རུང་ཅིག་འགྲོ་ཐུབ་ན་བསམ་རྒྱུ་དེ་ད་བྱུང་མ་སོང་། ད་རྗེས་མ་ཅིག་ལྟ་རྒྱུ་བྱས། ད་འདི་བྱང་སྡོམ་གྱི་བསླབ་བྱ་བཤད་པའི་སྐབས་སུ་སྡོམ་པ་20་པ་དེ་འགྲོ་ཐུབ་ན་ཨ་ནི་ཞོར་བྱུང་ཡིན་དུས་ཁ་སྐོང་དོད་འགྲོ་བྱས། ཨ་ནི་དེའི་མཉམ་དུ་བྱང་སྡོམ་བསླབ་བྱ་བཤད་པའི་སྐབས་སུ་ཨ་ནི་དེ་རེད། ང་ཚོ་དེ་ནས་བློ་སྦྱོང་ཚིག་བརྒྱད་མ་དང་བློ་སྦྱོང་དོན་བདུན་མ་གཉིས་དང་འགྲོ་ཐུབ་ན་བྱང་སྡོམ་གྱི་བསླབ་བྱའི་དེ་ནི་ཁ་སྐོང་ཆགས་འགྲོ། དེ་ཚོ་ཁྲིད་ཐུབ་ན་ཁྲིད་ཡས་འཆར་གཞི་འདྲ་བྱེད་དུས་ཨ་ནི་ཊའི་པིང་དུ་བྱེད་ཐུབ་ན་ཡག་པོ་འདུག་ད་དེ་ནི་མ་སང་ཉིན་ནི་ང་ཚོ་འདི་ད་སྔགས་སྡོམ་གནང་བའི་ཡུལ་བཤད་པའི་སྐབས་སུ་དང་པོ་ད་རང་སྔགས་སྡོམ་ཞུ་ས་གི་བླ་མ་དེ་མཚན་ཉིད་དེ་འདི་བཤད་འདུག་ག་ཟེར་ནི་བླ་མ་50་པ་བཤད་ཀྱི་འདུག་བླ་མ་50་ནི་བཤད་ཀྱི་འདུག་བྱས་ཙང་འདིའི་ཁ་སྐོང་དོད་འདྲ་བ་ཅིག་བླ་མ་50་པ་དེ་ཁྲིད་ན་བསམ་བྱུང་སྟེ། ད་སང་ཉིན་གཟའ་ལྷག་པ་ནས་བཟུང་ནས་དེ་ནས་བླ་མ་50་པ་དེ་སོ་སོ་ཁ་ཚན་ཤོག་གུ་བཀྲམ་བྱས་ཏེ་འཁྱེར་ཡོང་རོགས་བྱེད། ལགས་སོ།